དེ་རིང་ང་ཚོའི་སྒྲ་འཇུག་ཁང་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆིབས་བསྒྱུར་གནང་ཡོད། ཨ་ནི་ད་རེས་སྐུ་ངོ་ཨ་མི་རི་ཀའི་རྒྱལ་ས་ལ་ཡ་ད་ཁེ་ན་ཌ་མཛད་འཆར་གྲུབ་བྱས་ཏེ་ཕེབས་རེད། དེ་ལ་ཡ་ད་བོད་དོན་གྱི་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ལོགས་ནས་སྤྱི་མོས་ཀྱི་གཏན་འབེབས་བྱུང་བྱས་དུས་ཚིགས་འདི་འདྲ་ཅིག་འཁེལ་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོས་ཐོག་མ་དེ་ལ་ཡ་སྐུ་ངོ་འཚམས་འདྲི་ཞུས་པ་དང་སྦྲགས་བྱས་དྲི་བ་དང་པོ་དེ་ལ་ཡ། ད་རེས་དེ་ཕེབས་བྱས་ད་ཁྲིམས་འཆར་འདིའི་ཐོག་ལ་ཡ་མ་འོངས་པ་ད་གྲོས་ཚོགས་ནང་ལོགས་པ་འོས་བསྡུ་ནང་ཕེབས་གནང་ཕེབས་ཀྱི་རེད། ད་འདིའི་ཐོག་ནས་མ་འོངས་པ་རེ་བ་ག་རེ་རེ་ཞིག་གནང་གི་ཡོད་ན། ད་རེས་ལས་དོན་ག་འདྲ་འདྲ་པོ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ད་འདིའི་གནས་ཚུལ་འདི་ཡང་མང་ཚོགས་ངོས་ནས་ཅིག་ཨ་མི་རི་ཀའི་གི་འགྲོ་སྟངས་འདི་མ་མཁྱེན་པ་ཡིན་ན། ཨ་ནི་ཁྲིམས་ཅིག་གཏན་འབེབས་བྱས་ལ་ཡ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཕྱི་འབྲེལ་ཚོགས་ཆུང་དང་ཨ་ནི་གྲོས་ཚོགས་ལྷན་ཚོགས་རང་ལ་ཡ་འཁྱེར་དགོས་ཡ་དང་། ད་ནང་བཞིན་གྲོས་ཚོགས་གོང་མ་དང་གྲོས་ཚོགས་གོང་མ་ལྷན་ཚོགས་ནང་ལ་འཁྱེར་དགོས་ཡ་བརྒྱུད་རིམ་མང་པོ་ཞིག་ཡོད་རེད། མཐའ་མ་དེ་ཨ་ནི་ཨ་མི་རི་ཀ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ནས་ཁྲིམས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁ་སང་ང་ཚོ་དེ་གྲོས་ཚོགས་གོང་མའི་གི་ཨ་ནི་ཕྱི་འབྲེལ་ཚོགས་ཆུང་གི་ནང་ལོགས་ལ་ཡང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཡོང་ཐུབ་ཡ་དེ་ཁོ་ད་ག་བཞིན་འདུག་བཞིན་ཡོང་བཞག་པ་ཞིག་མ་རེད། དེ་ཡིན་དུས་དུས་ཚོད་དེ་ཆ་བཞག་གི་ཡིན་པ་ཡིན་ན། དེ་ངས་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་འདུག་ཟེར་ནས་ངས་ག་དུས་ནས་ཞུ་བསྡད་ཡ་དེ་གཅིག་དེ་རེད། ང་ཚོ་དེ་ཚུར་ཡོང་ཡ་དེ་ཕྱི་ཟླ་2པ་ནས་བོད་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེའི་སྐབས་དེ་ལ་ཡང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས། ད་དེ་རིང་འདི་ད་ང་ཚོ་ལམ་ཁ་ཕྱེད་ཀ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཅིག་ཚོགས་ཆུང་ནས་རེད། ཨ་ནི་ལྷན་ཚོགས་ནས་ཚད་མཐོ་པོའི་རྒྱབ་སྐྱོར་ཐོག་ནས་གཏན་འབེབས་ཟེར་བ་རེད། ད་གཏན་འབེབས་བྱུང་བ་རེད། དེ་ཡིན་དུས་བརྒྱ་ཆ་50འདྲ་བོ་ཅིག་ཟིན་པ་རེད། དེ་ཡིན་དུས་ད་དེ་རིང་གྲོས་ཚོགས་གོང་མའི་ནང་ལ་ཡ་དེ་བྱས་ཏེ། ང་ཚོ་དེ་ཚེས་15 16ལ་ཡོང་ཡ་དེ་ཟླ་བ་གཉིས་སྔོན་ནས་གཏན་འཁེལ་བསྡད་ཡོད་རེད། ཡིན་ནའི་དེ་ཚེས་16ཉིན་མོ་དེ་མར་ཀབ་བྱས་ཏེ་ལྷོད་ཡངས་བྱས་ཏེ་ཉེ་ཆར་བྱུང་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཁ་ཚ་དེ་གཟའ་ཟླ་བ་ལ་འབྱོར་བ་དང་ཡང་ད་དུང་དེ་ནང་དཀའ་ངལ་མ་འཕྲད་ཡག་ཆེད་དུ་ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སེ་ནེ་ཊར་བེན་ཁར་ཌིན་ཁོ་རང་མཇལ་བྱས། ཨ་ནི་ད་ལྟ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། ག་རེ་འཕྲད་མི་སྲིད་པ་རེད། ཨ་ནི་ང་ཚོ་དཀའ་ངལ་འཕྲད་པ་ཡིན་ན་ཐབས་ཇུས་ག་རེ་བྱེད་དགོས་རེད། ཨ་ནི་གང་མགྱོགས་མགྱོགས་ཅིག་ག་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་གོ་བསྡུར་བྱས་རྗེས། དེ་ང་གཅིག་པུ་མ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་རི་ཆར་གྷེ་ཁོ་རང་ད་ད་ལྟ་བར་དུ་བོད་པར་ཤ་ཚ་ཆེན་པོ་ཞེ་པོ་བྱས་བྱས། ཨ་ནི་དུས་རྒྱུན་དུ་ནས་དོ་སྣང་དང་རྒྱབ་སྐྱོར། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་པ་དང་། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ཅིག་ཤུགས་ཆེན་པོའི་ཐོག་ནས་རྒྱབ་སྐྱོར་བྱས་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ཚོགས་གཙོ་སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས་ཡོད་རེད། ཁོ་ཚོའི་ལས་བྱེད་ཡོད་རེད། ད་ནང་བཞིན་ང་ཚོ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་རྣམ་རྒྱལ་ལགས་དང་འདུག་བྱས་བྱས། ད་ང་ཚོ་འདི་དཀའ་ངལ་མ་འཕྲད་པ། དཀའ་ངལ་ག་རེ་ག་རེ་འཕྲད་སྲིད་པ་རེད། ད་ལྟ་བར་དུ་ད་བརྒྱུད་རིམ་མང་པོ་ཕྱིན་ཚར་བ་རེད་བ། དཔེར་ན་ཟླ་ཉིན་ཕྱི་ཟླ་10པ་ལ་ང་ཚོ་བཅར་ཡ་དེ་གྲོས་ཚོགས་འོག་མའི་ནང་ལོགས་ལ་འགྲུལ་པ་ཞིག་ཐེབས་བསྡད་པ་རེད། དེ་ཡིན་ཙང་འགྲུལ་པ་དེ་སྤྲོད་དུས་ཙམ་པ་སྤྲོད་ཚར་བའི་རྗེས་ལ་ཡ་ཨ་ནི་འགྲོ་སྟངས་ག་འདྲས་འགྲོ་དགོས་མེད་ཤེས་ཀྱི་ཡོད་རེད། ནམ་རྒྱུན་ནས་ངས་ཞུ་དུས་ང་ཚོ་ལས་ཀ་བྱས་པ་ཡིན་ནའི་ནང་ཁུལ་ནང་ལ་འབར་རྙོག་རྒྱག་པའི་བཟོ་འདྲ་ཞིག་མ་ཡིན་པ་བྱས་བྱས། འགྲོ་ལུགས་འགྲོ་སྟངས་ཆ་ཚང་ཤེས་བྱས་ཕྱིན་པ་ཡིན་ན། མདང་དགོང་དཔེར་ན་National Endowment for Democracy ཨ་རིའི་དམངས་གཙོ་ཐེབས་རྩའི་གི་དེའི་དེ་ད་ང་ཚོ་ལ་ཆེ་བསྟོད་ཀྱི་གསོལ་ཚིགས་ཤིག་བཏང་བ་རེད། ཨ་ནི་དེ་འབྲེལ་ཡོད་མི་མང་པོ་ཞུ། མི་25ཞིག་དེ་འདྲ་ཞུས་ཤག་དེ་ནང་སེ་ནེ་ཊར་ཁར་ཌིན་གྱི་ལས་བྱེད་ཅིག་གིས་གསུང་གི་འདུག་བ། ད་ནམ་རྒྱུན་ང་ཚོ་དེ་ཨ་ནི་ཨ་རིའི་ནང་ལ་ཡ་ད་ཅིག་ཉི་མ་རྟག་པར་རེ་བཞིན་ནི་ཅིག་ཁྲིམས་འཆར་དང་དེ་ཚོ་སྒང་ལ་ཅིག་རོགས་བྱེད་རོགས་བྱེད་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཁོ་ཚོའི་འགྲོ་ལུགས་འགྲོ་སྟངས་མ་ཤེས་དུས་ཙང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། ད་ང་ཚོ་དེ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཐུན་མོང་ནས་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཤེས་བྱས་ཕ་གིར་བཤད་ཡོང་དུས་ཙམ་པ། ཨ་ནི་གནད་དོན་དེ་ག་རང་ལ་ཡ་ག་བ་ལ་འགག་རྩ་ཐུག་གི་འདུག་ག་རེའི་སྒང་ལ་བཤད་དགོས་ཀྱི་འདུག་ཆ་ཚང་ཅིག་གསལ་པོ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྟབས་བདེ་པོ་ཞེ་དྲག་འདུག་ཟེར་ནས་ཁོ་རང་ཚོས་ཚུར་གསུང་གི་ཡོད་རེད། དེ་ཡིན་དུས་དེ་ང་ཚོ་ཕྱག་ལས་གནང་མཁན་ཚོས་ཚད་ལྡན་པ་ག་ཚོད་གནང་གི་ཡོད་མེད། ག་རེ་ཟེར་ན་ང་ཚོ་ལུང་པ་ག་བ་ལ་ཞུ་གཏུག་བྱས་པ་ཡིན་ནའི་དེ་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཤེས་པའི་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ཐོན་ཚར་དུས་ཙམ་པ་ལ་ཡ་ད་དེ་ནས་གྲོས་ཚོགས་གོང་མའི་གི་ལྷན་ཚོགས་ནང་ལ་ཡ་བསྣམས་ཕེབས་དགོས་ཀྱི་ཡོད་རེད། ད་འདི་དུས་ཚོད་འདི་ངེས་ཅན་ཡོད་མ་རེད། དེ་ཡིན་དུས་འདི་ལ་ཐབས་ལམ་གཉིས་ཡོད་པའི་བཟོ་འདྲ་ཞིག་འདུག་གཅིག་འདི་མྱུར་ལམ་གཅིག་བྱས། གཅིག་འདི་ད་ནམ་རྒྱུན་བྱེད་སྟངས་ནང་བཞིན་རེད། མྱུར་ལམ་འདི་ལ་གལ་སྲིད་འགྲོ་ཐུབ་པ་ཡིན་ན་ཨ་ནི་ཁོང་ཚོ་འགོ་ཁྲིད་བརྒྱད་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། འདི་ལ་དགག་པ་མེད་མཁན་དགོས་ཀྱི་ཡོད་རེད། གཞན་པ་ནས། དེ་ཡིན་དུས་ཙམ་པ་གལ་སྲིད་འདི་ཕྱིན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཕྱི་ཟླ་6པའི་ནང་ལ་གཏན་འབེབས་བྱེད་ཐུབ་ཡག་གི་རེ་བ་འདུག་སེ་རྒྱབ་ཀྱི་ཡོད། 6པའི་སྔོན་ལ། གལ་སྲིད་དེ་མ་ཡིན་པ་ཡིན་ན་ཕྱི་ཟླ་7པའི་ཟླ་མཇུག་དང་ཡང་དེ་ལས་ལྷག་ཙམ་འགོར་སྲིད་པ་རེད། ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ཨ་ནི་ ཨ་རིའི་གི་འོས་བསྡུ་ཆེན་མོ་དེ་མ་སླེབས་ཀྱི་སྔོན་ལ་ཨ་ནི་དེ་གཏན་འབེབས་བྱེད་ཐུབ་ཡ། གལ་སྲིད་ཡང་འོས་བསྡུ་ཆེན་པོའི་གི་རྗེས་དང་ཨ་ནི་དེའི་རྗེས་ལ་ཡང་གནས་ཚུལ་ཆགས་པ་ཡིན་ན་ཡང་བསྐྱར་དུ་གཞི་ནས་གྲོས་ཚོགས་འོག་མ་ནས་ཕྱིན་ཡང་གོང་མར་འགྲོ་དགོས་ཡ་གནས་སྟངས་ཆགས་དུས་ཡང་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་རེད་ལ། འདི་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ད་ད་ལྟ་ང་ཚོ་70%་75%ཀྱི་ཚད་ཅིག་སླེབས་བསྡད་ཡོད་རེད། ཨ་ནི་གྲོས་ཚོགས་གོང་མའི་ནང་ལ་ད་ད་ལྟ་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ཏོག་ཙམ་ཐབས་སྐྱོ་པོ་རེ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁྲིམས་གཏན་འབེབས་བྱེད་ཡ་དང་དེ་ཚོ་ཐད་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གི་ཐུན་མོང་གི་འདོད་པ་མེད་ན། ཨ་ནི་ད་ལྟ་ཡང་འཁྱེར་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་སྟབས་ཡག་ག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་པའི་གི་གནད་དོན་འདི་སྒང་ལ་ག་དུས་ནས་གྲོས་ཚོགས་གོང་འོག་གཉིས་དང་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡོད་བསྡད་པ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ད་ང་ཚོས་གང་མགྱོགས་མགྱོགས་ཅིག་འགྲོ་ཐུབ་ཡག་གི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ལགས་སོ། དེའི་མཚམས་དེ་ལ་ཡང་འབྲེལ་ཡོད་ཀྱི་དྲི་བ་གཅིག་ང་ཚོ་ད་ལྟ་ཁྱད་ལས་པ་ཉམས་ཞིབ་པ་དེ་འདྲ་མང་པོ་ཞིག་ལ་ཡང་བཀའ་འདྲི་ཞུས་པ་ཡིན། དེ་ནང་ནས་སྐྱེས་པ་གསུམ་དང་བུད་མེད་ལྔ་ལ་ཡང་འབྲེལ་བ་ཞུས་པ་ཡིན། དེ་ནང་ལོགས་ནས་སྐྱེས་པ་གསུམ་དང་བུད་མེད་གཅིག་གིས་ང་ཚོ་དེ་ལན་འཇོག་དེ་དེ་ནང་དྲི་བ་གཅིག་ང་ཚོ་དེ་འདྲ་སྤྱན་འབུལ་ཞུ་ཆོག་ཅིག་ང་རའི་བསམ་འཆར་ག་རེ་ཡིན་ཞུས་པ་ཡིན་ན། 2020ཨ་ད་Tibet Policy and Support Act ཟེར་འདིའི་ནང་ལོགས་ལ་ཡ། ཕལ་ཆེར་འདིའི་ནང་ལོགས་ཀྱི་སེག་ཤན་འདི་ཡིན་བསམ། 344འདིའི་ནང་ལོགས་ལ་ཡ་clause B3འདི་ཡིན་བསམ་སོང་། འདིའི་ནང་ལོགས་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་འདི་སྒང་ལ་ཅིག་བཤད་ཡོད་རེད། འདི་ཁོ་ཚོའི་ཚིག་ཇི་མ་ཇི་བཞིན་ཁྲིམས་ཡིག་གི་ཚིག་ཇི་མ་ཇི་བཞིན་འདི་ག་རེ་བྲིས་འདུག་ལབ་ཡིན་ན། CDA reflect aspiration of Tibetans in diaspora ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་ཤག་ད་དེ་སྤྱིར་བཏང་ཅིག་གོམ་པ་ཡག་པོ་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་མ་འོངས་པ་ད་ང་ཚོས་མ་འོངས་པའི་ང་ཚོས་གོམ་པ་བཏང་མ་སོང་ནས་ཤུགས་རྒྱབ་དགོས་ས་གཅིག་དེ་ངས་ག་རེ་མཐོང་གི་འདུག་ལབ་ཡིན་ན། དེ་འདྲས་ཅིག་ཨ་རི་ལ་སོགས་པའི་རྒྱལ་ཁབ་དེ་འདྲས་རྒྱལ་ཁབ་འདྲ་མ་འདྲ་ནང་ལོགས་ལ་ཡ་ཁྲིམས་འཆར་དེ་འདྲས་བཟོ་ཐུབ་ཡིན་ན་ཞེ་པོ་ཡག་པོ་ཡོང་ས་རེད་བསམ་གི་འདུག་འདི་ག་རེ་རེད་ལབ་ཡིན་ན། བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་མི་ས་ཡ་དྲུག་གི་མངོན་འདོད་མཚོན་མཁན་གྱི་སྒྲིག་འཛུགས་ཤིག་ཡིན་ཟེར་ཡག་གི་འདི་འདྲས་ཀྱི་ཁྲིམས་འཆར་བཟོ་ཐུབ་ཡིན་ན། ཧ་ལས་པའི་ཨ་ནི་ང་ཚོའི་འཐབ་རྩོད་འདི་ལ་ཡ་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཨ་ནི་འདིའི་ཐོག་ལ་ཡ་དགོངས་པ་བཞེས་རོགས་བྱེད་ཟེར་བ་ཞུ་ཡ་གཅིག་ཡིན། འདི་དང་འབྲེལ་བ་ཡོང་རྒྱུ་གཅིག་དེ་ད་ཨ་རིའི་ནང་ལོགས་ལ་ཡ་Tibetan Policy Act་2002དེ་ཡོད་རེད། ད་རྒྱལ་ཁབ་གཞན་པ་ནང་ལོགས་ལ་དེ་ཐབས་ཤེས་གནང་གི་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ང་ཚོ་དེ་འདྲས་ཅིག་ཨེཀ་དེ་འདྲས་ཅིག་ཡོང་ཐུབ་ཡིན་ན་ཁྲིམས་འཆར་རང་ཞིག་ཡོང་ཐུབ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཡ་Tibet Rehabilitation Policy་དེ་ཡོད་རེད། དེ་ལས་དེ་ཡང་ཅིག་ཁྲིམས་དེ་འདྲས་མ་རེད་པ། དེ་ག་རེ་ཟེར་དགོས་རེད། ད་Directive Principle་ལམ་སྟོན་འདྲ་པོ་དེ་འདྲས་ཡིན་དུས་ད་ང་ཚོས་རྒྱ་གར་ནང་ལོགས་ལ་དེ་འདྲས་བྱུང་ཐུབ་ཡིན་ན་ཨ་ནི་དཔེ་མ་སྲིད་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་ང་རའི་བསམ་འཆར་ཡིན། ཐུགས་རྗེ་ཆེ། ད་ལྟ་དེ་སྐུ་ངོ་ཁོ་རང་གིས་གསུང་ཡ་དེ་ནང་ལོགས་ལ་ཁྲིམས་ཡིག་དེ་ནང་ལོགས་ལ་བོད་མི་ཚང་མའི་མངོན་འདོད་མཚོན་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་འདྲས་ཅིག་མ་འོངས་པ་ཡོང་ཡ་གི་རེ་བ་འདྲ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་རྒྱ་གར་ནང་དུ་དེ་འདྲའི་ཁྲིམས་དེ་འདྲས་ཡོང་ཡོད་རེད་ཡོད་རེད་པས་ལགས། ད་ད་ལྟ་ཁོ་རང་གསུང་ཡ་དེ་2020གི་བསྐྱར་བཅོས་ཕྱིན་པའི་ཁྲིམས་ཡིག་སྐབས་དེ་གསུང་གི་ཡོད་རེད། ད་དེ་དུས་ང་ཚོ་འགན་འཁྱེར་གི་ཡོད་མ་རེད། བཀའ་ཤག་སྐབས་11པ་བཀའ་ཤག་སྐབས་16པ་དེ་2021སྤྱི་ཟླ་5པ་ནང་སླེབས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་གལ་སྲིད་དེ་འདྲའི་གི་གནད་དོན་དེ་གའི་མ་འོངས་པ་ང་ཚོ་འགྱུར་བ་གཏང་དགོས། ད་སྤྱི་བཏང་གི་ཨ་རིའི་གཞུང་ཡིན་ནའི་རེད། གཞུང་ཚང་མ་གཞན་པ་ཚང་མ་ལོག་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བོད་ཕྱི་ནང་གཉིས་ཀ་གི་སྐུ་ཚབ་མཚོན་པ་ཅིག་ལ་ལྟ་གི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཚིག་གི་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་མེད་པ་དེ་ནི་ཏན་ཏན་ང་ཚོ་མ་འོངས་པ་བསྐྱར་བཅོས་ཀྱི་རིམ་པ་ཞིག་སྒང་ལ་ཡང་བསམ་བློ་བཏང་ཆོག་གི་རེད་བསམ་གྱི་འདུག་ད་རྒྱ་གར་ནང་ལ་ཡང་དུ་གསུངས་དུས་ད་ང་ཚོ་དེའི་གནད་དོན་མང་པོ་ཅིག་མཁྱེན་དགོས་ཀྱི་འདུག་གཞུང་སོ་སོ་སོའི་འགྲོ་སྟངས་ག་འདྲ་ཡིན་མེད། དཔེར་ན་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན་ཁོ་སྲིད་འཛིན་ལམ་ལུགས་རེད། ཡང་འཛམ་བུ་གླིང་ནང་ལ་སྲིད་འཛིན་ལམ་ལུགས་མང་པོ་ཡོད་རེད། ཡིན་ནའི་ཚང་མ་ལོ་ཨ་མི་རི་ཀ་གི་སྲིད་འཛིན་ལམ་ལུགས་དང་གཅིག་པ་རེད་པ་ཟེར་ན་དེ་མ་རེད། ད་ནང་བཞིན་བྱས་ནས་གྲོས་ཚོགས་ཀྱི་ལམ་ལུགས་ཀྱི་འཛམ་བུ་གླིང་འདི་ནང་ལ་དམངས་གཙོ་མང་པོ་ཡོད་རེད། ཨ་ནི་དམངས་གཙོ་གྲོས་ཚོགས་ཀྱི་ལམ་ལུགས་ཡང་དམངས་གཙོ་ཚང་མ་གཅིག་པ་རེད་པས་ཟེར་ན་དེ་མ་རེད། དེ་ཡིན་དུས་རྒྱལ་ཁབ་སོ་སོ་སོར་དཔག་པའི་གི་གནས་སྟངས་འོག་ནས་ད་ག་རེ་ཐུབ་པ་འདུག་ག་རེ་ཟེར་ན། ཨ་མི་རི་ཀ་གི་བྱས་པ་ནང་བཞིན་ཅིག་ཚང་མ་ལོ་གཅིག་པ་གཅིག་རྐྱང་བྱས་དགོས་རེད་ཟེར་ན། ང་ཚོ་ད་རིང་ཨ་མི་རི་ཀ་ལ་རྒྱལ་ཁ་ཐོབ་པ་ནང་བཞིན་བྱས་ནས་རྒྱལ་ཁ་ཐོབ་པ་ཟེར་བ་ད་ཨ་མི་རི་ཀ་ལ་ཡང་འདུག་བྱས་ནས་ཁྲིམས་འཆར་འདི་ད་གཏན་འབེབས་བྱེད་ཡག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཐུབ་བྱས་མ་འོངས་པ་དེ་ཁྲིམས་སུ་བཅའ་བ་ཡིན་ན། དེ་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཅིག་ཚང་མ་ལོ་ཆགས་དགོས་ཆགས་ཀྱི་རེད་པ། དེ་མ་རེད། དཔེར་ན་དེ་བྱང་ཨ་མི་རི་ཀ་གཅིག་པོ་ནང་ཆ་བཞག་གི་ཡིན་ན། ཨ་མི་རི་ཀ་དེ་ཨ་ནི་སྲིད་འཛིན་གྱི་ལམ་ལུགས་རེད། ཡིན་ནའི་ཁེ་ན་ཌ་དེ་ཡང་གྲོས་ཚོགས་ཀྱི་ལམ་ལུགས་རེད། ཡང་དེའི་གི་གྲོས་ཚོགས་ཀྱི་ལམ་ལུགས་ལ་དཔག་པའི་གི་ད་ཁྲིམས་ཀྱི་ངོ་བོ་ཐོག་ནས་ཡོང་ས་རེད་པས། དེ་འདྲའི་གི་ལམ་ལུགས་འགྲོ་སྟངས་ཡོད་རེད་ཡོད་མ་རེད། ད་ནང་བཞིན་བྱས་ནས་ ཅིག་ཡང་གྲོས་ཆོད་ཀྱི་ངོ་བོ་ཐོག་ནས་ཡང་གྲོས་ཆོད་ནང་ལོགས་ལ་ཡང་གྲོས་ཆོད་རིམ་པ་དེ་འདྲ་ཡོད་རེད། དེའི་ནང་ནས་གཅིག་binding resolution ཞེས་གྲོས་ཆོད་དེ་བཞག་པ་དང་ཨ་ནི་གཞུང་གིས་ངེས་པར་དུ་ལག་ལེན་བསྟར་དགོས། ཡང་non binding resolution ཞེས་བསམ་པ་ཡང་དེ་གྲོས་ཚོགས་ཀྱི་ཚོར་བ་སྟོན་ཡ་ཅིག་མ་གཏོགས་ཅིག་གིས་འཛིན་སྐྱོང་གིས་དངོས་སུ་ལག་ལེན་བསྟར་མ་དགོས་ཡ་དེ་གནས་སྟངས་དེ་འདྲ་ཡོད་རེད། དེ་ཡིན་དུས། ད་ང་ཚོའི་ངོས་ནས་ད་ལྟ་དེ་ཨ་མི་རི་ཀའི་གི་གྲོས་ཚོགས་གོང་འོག་གཉིས་ནང་ལ་གཏན་འབེབས་བྱས། ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་རྗེས་ལ་ཡ། ད་དཔེར་ན་ཟླ་ཉིན་ཕྱི་ཟླ་11ལ་Halifax Security Forum ནང་ང་བཅར་བ་རེད། བདེ་འཇགས་ལྷན་ཚོགས་དེར་བཅར་བ་རེད། དེ་ནས་ཕ་གིའི་ཨོ་ཊ་ཝ་ལ་ཡ་དོན་གཅོད་དང་། ང་ཚོ་ས་ནས་ཕ་གིའི་ཤེས་རབ་མཐར་ཕྱིན་ལགས་ཕ་གིའི་ཕྱག་ལས་གནང་གི་ཡོད་རེད། ང་ཚོ་དེ་གའི་ཕ་གིར་བཅར་བའི་སྐབས་ལ། ཁོང་ཚོ་ལ་ཞུས་ཡོད། དེ་དུས་ང་ཚོ་གྲོས་ཚོགས་འཐུས་མི་ཉི་མ་གཉིས་ནང་གྲོས་ཚོགས་འཐུས་མི་28བྱས་པ་རེད། བློན་ཆེན་བཞི་བྱས་པ་རེད། གྲོས་ཚོགས་ཚོགས་གཙོ་བྱས་པ་རེད། ཐུགས་རྗེ་ཆེ། ད་ཨ་མི་རི་ཀ་ནང་ལ་འདི་ཁྲིམས་སུ་བཅའ་བ་ཡིན་ན་དེ་ཉིན་མོ་དེ་ནས་ཨ་ནི་ང་ཚོ་ཁྱེད་རང་ཚོ་ལ་ཡོང་ཡ་འགོ་ཚུགས་ཀྱི་རེད་ད་བྱས་བྱས། བྱས་ཙང་འདི་ཡང་ཁོ་བློ་ཁོག་ཡོད་མཁན་ཅིག་དང་རྒྱ་ནག་ལ་ཡང་ཅིག་ཁ་གཏད་བཅག་ཐུབ་མཁན་ཅིག་གི་གཞུང་ཅིག་ཨ་ནི་སྣེ་ཁྲིད་བྱས་བྱས་ན་མ་གཏོགས་ཅིག་གི་རྒྱལ་ཁབ་ཆུང་ཆུང་ཅིག་བྱས་པ་ཡིན་ན་ལམ་སང་རྒྱ་ནག་གཞུང་གིས་བརྙས་བཅོས་བཏང་ཡོང་བྱས་མེད་པ་བཟོ་གི་ཡོད་དུས་ད་འདི་གའི་ཚང་མ་ལོ་ང་ཚོ་བང་སྒྲིག་ཡས་ནང་འགྲོ་བསྡད་ཡོད་རེད། དེ་ཚོ་ཨ་ལས་དང་པོ་ཨ་མི་རི་ཀ་ནང་ཤུགས་ཤིག་བརྒྱབ། ཨ་ནི་དེ་ནས་ཨ་ནི་ཁེ་ན་ཌ་དང་ཡོ་རོབ་ལུང་པ་དང་ང་ཚོ་མང་པོ་ཅིག་ཕྱིན་ཚར་བ་རེད། དེ་ཚོ་སྐོར་ལ་ཡང་ཨ་མི་རི་ཀའི་ནང་ཁྲིམས་ག་རེ་ག་རེ་ད་རིང་འདི་ཁྲིམས་འདི་གཅིག་པོ་མ་རེད་པ། ད་རིང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཐོག་ནས། དེ་མ་ཡིན་པ་2002ནས་བྱས་བྱས་ད་འདི་བསྐྱར་བཅོས་བྱས་ནས་2020གི་ཁྲིམས་འཆར་ཆགས་བསྡད་པ་ཁྲིམས་ཆགས་བསྡད་པ་དང་། ཨ་ནི་ད་ལྟ་ཅིག་འགྲོ་འོང་གི་ཁྲིམས་དེ་Reciprocal Access to Tibet Act དང་དེ་ཚོ་གྲས་ཀ་དེ་གའི་དེ་ང་ཚོ་རྒྱལ་ཁབ་གཞན་པ་ལ་འགྲེལ་བཤད་བརྒྱབ་བྱས་དེ་ཚོའི་གལ་གནད་ག་འདྲ་ཡིན་མིན་དང་དེ་ཚོ་གྲས་ཀ་དེ་གི་ཨ་ནི་ཅིག་སོ་སོའི་ལུང་པའི་ནང་ལ་ཡང་གཏན་འབེབས་དེ་འདྲ་བྱུང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་ནི་འགྲོ་དགོས་ཡའི་གནས་སྟངས་ཆགས་ཀྱི་རེད། ད་ལྟ་ཁོང་གིས་ད་ལྟ་དེ་ཁེ་ན་ཌའི་སྐོར་དེ་བཀའ་གནང་སོང་། ད་ལྟ་ང་ཚོ་ཁེ་ན་ཌ་ནས་བུ་མོ་བསྟན་འཛིན་འཆི་མེད་ལགས་ཁོ་རང་ཡང་ཉམས་ཞིབ་པ་ཞིག་རེད། ཁོ་རང་དྲི་བ་ཅིག་དེ་དང་འབྲེལ་བ་ཡོད་པ་ཞིག་རེད་ཤག་དེ་ཕུལ་ཆོག་ཅིག་བཀྲ་ཤིས་བདེ་ལེགས། སྐུ་ངོ་སྲིད་སྐྱོང་། ངའི་མིང་ལ་བསྟན་འཛིན་འཆི་མེད་ཡིན། ང་ཁེ་ན་ཌ་ནས་ཡིན། ཨ་ནི་ངའི་ལས་ཀ་དེ་སྲིད་བྱུས་དང་ཞིབ་འཇུག་གི་ནང་ལ་ཡིན། ཨ་ནི་ངའི་དྲི་བ་དེ་ཨིན་སྐད་ནང་ལ་ཞུ་གི་ཡིན། In the US, Tibetans and Tibet supporters have initiatives like Tibetan Lobby Day and other very effective advocacy efforts. Can you talk us through the plans and discussions that you've had to replicate this model in other countries where there are a sizable number of Tibetans living in those regions? ད་གིན་གོང་གི་གོང་དྲི་བ་དེ་བཀའ་ལན་གནང་བ་དེ་དང་འདྲ་པོ་འདྲ་པོ་ཞིག་འདུག་ད་ཡིན་ནའི་རྒྱལ་ཁབ་གཞན་པ་ལ་ཡ་དེ་ག་འདྲ་བྱེད་ཀྱི་རེད་ཟེར་དེ་འདྲ་གནང་ཐུབ་ཡ་ཡོད་རེད་ཟེར་དེ་རེད་ཤག་ད་དེ་ཨ་མི་རི་ཀ་ནང་ལ་ཡ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་པའི་ཐོག་ནས་སྔ་མོ་ནས་བྱས་བྱས་ཨ་ནི་བོད་དོན་ཞུ་གཏུག་གི་ཉིན་མོ་ཟེར་བྱས་བྱས་འདུག་བྱས་ནས་ཚོགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀའི་ནང་99གྲངས་ནས་བྱས་ནས་བོད་པ་མང་དུ་མང་དུ་མང་དུ་ཕྱིན་བྱས་ཨ་ནི་ཅིག་བོད་པ་སོ་སོ་སོས་ཀྱི་སོ་སོའི་འཐབ་རྩོད་དེ་ལ་འགན་འཁྱེར་ཨ་ནི་དེ་སྒང་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོང་གི་ཡོད་རེད། བོད་པ་གཅིག་པོ་མ་རེད། འདུག་བྱས་བྱས་ད་གང་ལྟར་ཨ་མི་རི་ཀའི་ནང་ལ་ལམ་སྲོལ་དེ་འདྲའི་ཡག་པོ་ཅིག་ཆགས་པ་རེད། འདི་ད་རིམ་པས་རིམ་པས་འདིའི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་ཡང་མང་དུ་མང་དུ་མང་དུ་ཕྱིན་བྱས། ང་དེ་དོན་གཅོད་ཡིན་པའི་སྐབས་ལ་དྲན་གྱི་འདུག་དེ་དུས་ང་ཚོ་ཤུགས་ཆེན་པོ་ཅིག་འབད་བརྩོན་བྱས་ནས་དོན་གཅོད་ལས་ཁུངས་ཀྱིས་དེ་ལ་རྒྱབ་སྐྱོར་བྱས་སྣེ་ཁྲིད་ཡ་དེ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁྲིད་བྱས། དེ་དུས་ངས་དྲན་ཚོད་བྱས་པ་ཡིན་ན་ཕལ་ཆེར་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་168ཡས་མས་དེ་འདྲ་བྱུང་ཡོད་རེད། ད་ད་ལོ་སྤྱི་ཟླ་3པའི་ཚེས་11 12ལ་ཡ་ཉི་མ་གཉིས་རིང་ལ་ཨ་ནི་ཞུ་གཏུག་བྱས་པའི་སྐབས་དེ་ལ་200ལྷག་ཅིག་ཡོང་། དེའི་ནང་ལོགས་ནས་གཞོན་སྐྱེས་70 80དེའི་ནང་ནས་ཅིག་སློབ་གྲྭར་འགྲོ་བསྡད་མཁན་གྱི་སློབ་མ་དེ་འདྲ་ཡོང་བྱས་འདུག་བྱུང་། ཞུ་གཏུག་བྱེད་དུས་ཙམ་པ་ནུས་པ་ཁོ་རང་འདྲ་གི་མི་འདུག་བ། དེ་ཡིན་དུས་ད་ང་ཚོའི་བཀའ་ཤག་སྐབས་16པའི་གི་ད་ལྟ་བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་ནས་Tibet Lobby Day ཟེར་ནས་ཞུ་གཏུག་གི་ཉིན་མོ་དེ་འདྲའི་བྱེད་ཡ་དེ་ལ་དཔེ་བཞག་ནས་ཨ་ནི་ང་ཚོས་ད་VTAG ཟེར་ཡ་དེ་ད་རྒྱ་གར་ནས་གཞོན་སྐྱེས་མང་པོ་ཅིག་འགྲོ་གི་ཡོད། དེ་དཀའ་ངལ་གདོང་ལེན་བྱེད་དགོས་ཡ་ཅིག་རེད། དེ་ཡིན་ནའི་གོ་སྐབས་ཅིག་དེ་ག་རེ་ཟེར་ན་ད་བོད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལུང་པ་སླེབས་བསྡད་ཡོད་རེད། དེའི་མི་སེར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཅིག་ལུང་པའི་སྐད་ཤེས་ཀྱི་ཡོད་རེད། འགྲོ་སྟངས་ཤེས་ཀྱི་ཡོད་རེད། ད་བོད་ནང་ལོགས་གནས་སྟངས་དེ་མགོ་ཚོས་པ་བྱས། རྒྱ་ནག་གཞུང་གིས་བོད་ལ་ག་རེ་བྱེད་ཀྱི་ཡོད་མེད། རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་འདུག་དེའི་གི་བོད་ལ་ཕན་གནོད་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་ད་བོད་པ་རང་གི་ཨ་ནི་བོད་དོན་ཞུ་གཏུག་ཚད་དང་ལྡན་པ་བྱེད་ཡ་ཅིག་ལམ་ཁ་སྒང་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་ལྟ་ང་ཚོའི་VTAG ཟེར་ཡ་གི་ལས་གཞི་དེའི་གི་འོག་ནས་ཚོགས་མི་བྱེད་དགོས་ཡ་དང་ཨ་ནི། ད་བཀའ་ཤག་གི་ད་ལྟ་ཆ་ལ་འདྲ་བོ་བྱས་པ་ཡིན་ན་ང་ཚོ་ལོ་རེ་རེ་རེ་ལ་ཡ་གཞོན་སྐྱེས་100གསར་པ་100 100 100དེ་འདྲ་ཞུས་བྱས་ལོ་10བྱས། ད་འདོད་ཀྱི་ང་ཚོ་ རོགས་དངུལ་ཐབས་ཤེས་བྱེད་ཐུབ་པ་དང་ཁ་སང་ད་འགྲོ་སོང་འགྲོ་དགོས་རེད་པ། རོགས་དངུལ་ཐབས་ཤེས་བྱེད་ཐུབ་པ་ཡིན་ན་ལོ་གཅིག་ནང་ཐེངས་མ་གཉིས་གོ་སྒྲིག་ཞུ་ཐུབ་ཀྱི་འདུག་བལྟས་བྱས་གཞོན་སྐྱེས་གང་མང་མང་ཅིག་ལ་ཡང་གོ་སྐབས་སྤྲད་ནས་ཨ་ནི་ཅིག་སོ་སོ་སོའི་ལུང་པའི་ནང་ལོགས་ལ་ད་ལྟ་ཨ་མི་རི་ཀ་ལ་དེ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་བྱེད་ཡ་ཅིག་འདུག་བྱེད་ད་བུ་མོ་བཀའ་འདྲི་ན་ཁོ་རང་ཁེ་ན་ཌ་ལ་བཞུགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། ད་ལྟ་དུས་ཚོད་འདི་ངེས་གཏན་ཆོད་ཡོད་མ་རེད་མ་གཏོགས་ཕྱི་ཟླ་6་པ་7་པ་ཞིག་ནང་ལོགས་ལ་ཡང་ཁེ་ན་ཌ་ནང་ལོགས་ལ་ལོ་པི་བྱེད་ཡ་གི་ཨ་ནི་V-TAG་གི་ད་ལྟ་ཚོགས་མི་དང་ཨ་ནི་གཞོན་སྐྱེས་གཞན་པ་དང་མཉམ་དུ་བྱས་ནས་འགོ་བཙུགས་ཡ་རེད། བྱས་ཙང་V-TAG་ཟེར་ཡ་འདི་བཀའ་ཤག་སྐབས་16་པའི་གི་2021་གི་ཕྱི་ཟླ་11་གི་ཚེས་5་ཉིན་མོ་དེ་ལ་ང་ཚོས་གསལ་བསྒྲགས་བྱས་པ་རེད། ཛུ་རིག་ལ་སྐབས་དེ་དུས་ངས་བྱས་པ་ཡིན། ཨ་ནི་དེ་ནས་བྱས་ནས་ད་ད་ལྟ་བར་དུ་ལོ་གཉིས་ལྷག་ཞིག་ང་ཚོ་འགྲོ་གི་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་སྤྱི་བཏང་གི་བསམ་བློ་གསར་པ་ག་རེ་ཡིན་པ་ཡིན་ནའི་ཁོ་འདི་ཡ་ཅིག་མིའི་བསམ་བློའི་ནང་ལོགས་ལ་མར་ཅིག་ཐིམ་ཡ་དང་ཨ་ནི་དེའི་གི་ངོ་བོ་དང་ཕན་ནུས་འདྲ་བོ་དེ་ཅིག་ངོས་འཛིན་བྱས་ཨ་ནི་དེའི་སྒང་ལ་ཡང་འཇུག་ཡ་ལ་དུས་ཚོད་ཏོག་ཙམ་འགོར་གི་འདུག་དེ་ཡིན་དུས་ད་ད་ལྟའི་དུས་ཚོད་ལ་ཨ་ནི་ན་ནིང་ང་ཚོ་རྒྱལ་སྤྱིའི་གི་བོད་པའི་གཞོན་སྐྱེས་ཚོའི་ཚོགས་ཆེན་ཚོགས་བྱས་ཨ་ནི་ཁོ་རང་ཚོ་ས་ཁུལ་སོ་སོ་སོ་ནས་མར་ཕྱིན་ནས་ད་V-TAG་གི་ཚན་པ་མང་པོ་ཞེ་པོ་ཅིག་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གྲོས་ཚོགས་ནང་ལ་བཀའ་གནང་ཡ་བྱས་པ་ཡིན་ན། ད་ལྟ་བར་དུ་བོད་པའི་གཞོན་སྐྱེས་521་ཐོ་བརྒྱབ་ཡོད་པའི་གནས་སྟངས་འདུག་དེ་ཡིན་དུས་ད་ཁོ་ལོ་རེ་ལོ་རེ་ནས་ཕྱིན་ནས་གཞོན་སྐྱེས་མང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 ་ཐོ་བརྒྱབ། ང་ཚོ་འདི་གའི་དེ་ལ་ཡ་ཨ་ནི་ཅིག་ད་ལྟ་རྡ་རམ་ས་ལར་ཚོགས་འདུ་བྱེད་ཡ་ཡིན་ནའི་རེད། དེ་དང་མཉམ་དུ་ནི་ཨོ་སི་ཀྲེ་ལི་ཡ་དང་ཡོ་རོབ་དང་བྱང་ཨ་མི་རི་ཀ་ནང་ལོགས་ལ་ཡང་ས་ཁུལ་སོ་སོ་སོ་ནང་ལོགས་ལ་V-TAG་གི་ཚོགས་མི་ཚོ་འཛོམས་བྱས་ཞུ་གཏུག་བྱེད་སྟངས་དང་དེ་ཚོའི་སྐོར་ལ་མང་པོ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ཁ་ཕྱོགས་དེ་ད་ལྟ་ཨ་མི་རི་ཀ་ལ་ལོ་པི་འདྲ་བྱེད་ཀྱི་ཡོད་པ་ནང་བཞིན་ཅིག་རྒྱལ་སྤྱིའི་ཁྱོན་ལ་ཡང་བོད་པ་ཡོད་ས་ཚང་མ་ལོགས་ལ་ཡང་བྱེད་ཐུབ་ཡག་གི་རེ་བ་ཅིག་འདུག་བྱས་ནས་རྒྱབ་འགྲོ་བསྡད་ཀྱི་ཡོད། ད་དེ་གྲོས་ལ་མ་སོང་ནས་ཁུར་ཡོང་གི་འདུག་ཨ་ནི་ཕལ་ཆེར་ལོ་གཅིག་གཉིས་ནང་ལོགས་ད་དུང་དེ་ཤུགས་ཆེ་རུ་ཞེ་དྲག་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་གཞོན་སྐྱེས་སྐོར་གསུངས་སོང་བ། གཞོན་སྐྱེས་ཚོ་གི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་གསུངས་པ་རེད། བོད་ནང་ལོགས་ལ་ད་གཞོན་སྐྱེས་ཀྱི་ནུས་པ་བཅག་ཡག་གི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་གྱི་འདུག་ཟེར་བྱས། ད་བོད་པའི་སློབ་གྲྭ་ནང་ལོགས་བོད་པའི་ཕྲུ་གུ་ཚོས་ཀྱི་ད་བསམ་བློ་ཡང་ཅིག་ད་རྒྱ་མི་བཟོ་གི་འདུག་ཟེར་ཅིག་ད་ཡོངས་གྲགས་བྱས་བསྡད་ཡོད། ལྷག་པར་དུ་ད་ལོ་ཕྱི་ཟླ་དང་པོའི་ཚེས་པ་23་ཡིན་ས་ཡོད། ད་ལྟ་རྒྱལ་ཚོགས་ཀྱི་དུས་བཀག་ཚོགས་འདུ་དེའི་ཐོག་ལ་ཡ་རྒྱལ་ཁབ་20་གི་བོད་དོན་ཐོག་ལ་ཡ་ད་རྒྱབ་གཉེར་དོན་ཚན་25་ཅིག་བཏོན་པ་རེད། འདི་ནང་མང་ཆེ་དེ་བོད་ནང་ལོགས་ཀྱི་ཤེས་ཡོན་དེ་སྒང་ལ་རེད་འདུག་ཨང་། ད་སྐད་ཡིག་ཐོག་ལ་གང་ད་འདི་ཐོག་ལ་ད་ལྟ་ནུས་པ་ག་ལ་གང་འཚམ་ཞིག་དང་ཕྱག་ལས་ག་ལ་གང་འཚམ་ཞིག་གནང་ཡོད་རེད། ད་འདི་ཁ་ཕྱོགས་གསར་པ་འདྲ་པོ་ཅིག་ད་འདི་རིག་པ་གསར་པ་འདྲ་པོ་ཅིག་བཏོན་ཡང་འདི་ནུས་པ་ད་ཁོ་དེང་སང་རྒྱལ་སྤྱིའི་ནང་ལོགས་ལས་དོན་ཚང་མ་ལོག་ཡ་ཁོ་ཅིག་གསར་གཏོད་རང་བཞིན་ཞིག་ལ་ཁ་ཕྱོགས་ཡ་དེ་ཞེ་པོ་ཅིག་ཡོང་གི་འདུག་ཨང་། དེ་འདྲའི་ཐོག་ལ་མ་འོངས་པ་ཡང་གཟིགས་བབ་ག་རེ་ཡོད་ན་ལོ། ད་གནད་དོན་འདི་སྐོར་དཔེར་ན་ཁ་སང་ཁེ་ཉིན་འདྲ་བོ་ཕྱིན་པ་ཡིན་ད་ལྟ་ཨ་མི་རི་ཀ་ཡིན་པ་ཡིན་ནའི་གཏན་སྡོད་སློབ་གྲྭ་ཚོའི་སྐོར་ལ་ཡ་ཟུར་དུ་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་མ་རེད། ཁ་སང་གྲོས་ཚོགས་འཐུས་མི་གཅིག་གིས་ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྤྱིར་བཏང་ང་ཚོ་ཁྲིམས་འཆར་དང་གྲོས་ཆོད་གཞན་པ་ཚོ་ནང་ལོགས་ལ་དེའི་སྐོར་དེ་སླེབས་ད་སླེབས་ཀྱི་ཡོད་རེད། ཡིན་ནའི་དེ་ག་རང་གི་ཆེད་དུ་གྲོས་ཆོད་ཡིན་ནའི་རེད། དེ་འདྲའི་ཅིག་གཏན་འབེབས་བྱས་མེད་པ་སོང་ཙང་ཁ་སང་གྲོས་ཚོགས་འཐུས་མི་གཅིག་གིས་ད་འདི་ཤུགས་ཆེན་པོ་ཞེ་དྲག་གསུང་གི་འདུག་དེ་ནི་ཡག་པོ་ཞེ་དྲག་འདུག་ཁྱེད་རང་གིས་འགོ་ཁྲིད་གནང་རོགས་གནང་བྱས་ནས་ང་ཚོ་འདུག་བྱས་ནས་ཞུ་ཡ་གོ་སྐབས་བྱུང་སོང་། དེ་ཡིན་དུས་དཔེར་ན་ཨ་མི་རི་ཀ་ཚོ་རུ་བྱས་པ་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་གདོད་མའི་མི་རིགས་མཉམ་དུ་ལོ་རྒྱུས་དཀའ་རྙོག་ཆེན་པོ་མང་པོ་ཡོད་རེད། ད་ཡིན་ན་དེང་སང་ནོར་འཁྲུལ་བྱས་པ་དེ་ཤེས་ཀྱི་ཡོད་རེད་པ། དེང་སང་ཤེས་ཀྱི་ཡོད་རེད། སྔས་མ་ནོར་འཁྲུལ་བྱས་བཞག་པ་དེ། དེ་ནང་བཞིན་བྱས་ནས་ཁེ་ན་ཌ་ནང་ལོགས་ལ་ཡ་ཅིག་གདོད་མའི་མི་རིགས་ཀྱི་ཡང་དཀའ་རྙོག་དེ་ད་ད་ལྟ་ཡང་ཚང་མ་སེལ་ཟིན་ཡོད་མ་རེད། ངོས་འཛིན་ཤུགས་ཆེན་པོ་ཡོད་རེད་ནོར་འཁྲུལ་ཡིན་པ་དེ། དེ་ནང་བཞིན་བྱས་ནས་ང་ཨོ་སི་ཀྲེ་ལི་ཡ་ཕྱིན་པ་རེད། ཨོ་སི་ཀྲེ་ལི་ཡ་ལ་ཡ་ཨེ་བོ་རི་ཇི་ནལ་དང་ཊོ་རེ་སི་ཊེ་ཊི་ཨའི་ལན་ཌར་སི་གི་མི་དེ་ཚོ་ཡིན་པ་ཡིན་ནའི་ད་བརྒྱ་ཆ་ཆུང་ཆུང་ཞེ་པོ་ཆགས་བསྡད་འདུག་ཨོ་སི་ཀྲེ་ལི་ཡ་མི་འབོར་ཁྱོན་ཡོངས་ཀྱི་བརྒྱ་ཆ་3་ཡས་མས་ཆགས་བསྡད་ཡོད་རེད། ཁོ་ཚོའི་གི་དཀའ་རྙོག་དེ་ཨོ་སི་ཀྲེ་ལི་ཡ་ཡུལ་མིས་ཧ་གོ་གི་ཡོད་རེད། དེ་ཡིན་དུས་ནིའུ་ཛི་ལན་ནང་ལ་མའོ་རི་རེད། ཨ་ནི་དུ་བ་སི་ཀན་ཌི་ནེ་བི་ཡ་ལ་ཡ་ཅིག་བྱང་ཡོ་རོབ་ནང་ལོགས་ལ་ས་མི་གི་མི་རིགས་དེ་ཚོ་དང་གདོད་མའི་མི་རིགས་དང་དེ་ཚོའི་གི་གནས་སྟངས་མང་པོ་ཅིག་དང་འབྲེལ་བྱས། ཨ་ནི་དེ་ཚོའི་སྒྲུང་དེ་ང་ཚོས་ཕར་བཤད་དུས་ཙམ་པ་ཁོ་རང་ཚོ་ལུང་པའི་ནང་ལ་ག་རེ་དཀའ་ངལ་འཕྲད་པ་སྔས་མ་ནོར་འཁྲུལ་བྱས་པ་དེ་ད་ད་ལྟ་ངོས་འཛིན་བྱས་བྱས་དེ་ལ་ཡ་བཅོས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ཚོ་དྲན་ཁ་བྱེད་ཡོང་དུས་ལམ་སང་སེམས་ལ་འཇུག་གི་འདུག་བ། དེ་ཡིན་དུས་ང་ཚོ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་ཤུགས་ཆེ་བྱེད་ཐུབ་ཡས་དང་ཡང་དེ་འདྲའི་གི་གནས་སྟངས་བྱུང་མེད་པའི་རྒྱལ་ཁབ་ཡིན་པ་ཡིན་ནའི་རང་དབང་ལུང་པ་དང་ཚང་མ་ལོག་ཅིག་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་འགྲོ་བ་མིའི་རིགས་ཟེར་ནས་ཚང་མ་གཅིག་གྱུར་ཡིན་པའི་གི་Oneness of Humanity་ཟེར་ཡ་དེ་བཀའ་གནང་གི་འདུག་བ། དེ་འདྲའི་གི་ཨ་ནི་བསམ་བློ་དེ་ཤུགས་ཆེ་རུ་བཏང་ཡ་ལ་ཨ་ནི་ང་ཚོ་མཐོ་སློབ་སློབ་གྲྭ་ནང་ལ་བཤད་དགོས་ཀྱི་འདུག་བས། ཕྱི་སྲིད་ལས་ཁུངས་ལ་བཤད་དགོས་ཀྱི་འདུག་བས། བརྒྱུད་ལམ་ཁག་ལ་བཤད་དགོས་ཀྱི་འདུག་བས། བློ་འདོན་ལྟེ་གནས་ཁང་དེ་ཚོ་བཤད་དགོས་ཀྱི་འདུག་བས། འདུག་བྱས་བྱས་ད་ད་ལྟ་ང་ཚོ་འགྲོ་ནས་ཕར་ཚུར་ཞུ་གཏུག་བྱས་པའི་སྐབས་ལ་གནད་དོན་འཛུགས་སྐོར་ལ་མང་པོ་ཅིག་ང་ཚོ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ གནད་དོན་འདི་གའི་དེ་ད་རྒྱ་ནག་ལ་ཕར་བཤད་པའི་སྐབས་ལ་ཨ་ནི་ཨ་མི་རི་ཀའི་ཁོ་ཚོའི་མི་ལ་ག་རེ་བྱས་པ་རེད། ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་དེ་ཚོ་ལུང་དྲངས་ནས་བཤད་ཡོང་གི་འདུག་བ། དོན་དག་ག་རེ་ཟེར་ན་དེའི་རྒྱལ་ཁབ་དེ་ཚོས་སྔས་མ་ནོར་འཁྲུལ་བྱས་པ་ད་ལྟ་ཤེས་ནས་འགྱུར་བ་གཏང་གི་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གིས་ཤེས་བཞིན་དུ་ཨ་ནི་བོད་པའི་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡག་གི་ཆེད་དུ་འདི་བྱེད་ཀྱི་ཡོད་རེད་བ། ད་འདི་མུ་མཐུད་ནས་ད་དུང་ལོ་བཅུ་ཕྲག་ཁ་ཤས་ཕྱིན་པ་ཡིན་ན་དེ་ཉེན་ཁ་ཆེ་པོ་ཞེ་པོ་ཆགས་འགྲོ་གི་འདུག་བོད་པའི་གི་གཞོན་སྐྱེས་ཀྱི་རྦད་དེ་ཨ་ནི་མི་རབས་གཅིག་གཉིས་ཅིག་ཆ་ཚང་ཅིག་རྒྱ་མི་རིགས་ཀྱི་བསམ་བློ་བཏང་སྟངས་ནང་བཞིན་བྱས་ནས་བཟོ་ཡག་གི་སྲིད་བྱུས་དེ་རེད། ཡིན་ནའི་འདི་བོད་ནང་ལོགས་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་འདི་སྐོར་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱེད་བསྡད་ཀྱི་འདུག་ད་ངས་དེ་རེ་རེ་གཅིག་གཉིས་འདི་ཁོ་ཚོས་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཟེར་ཞུ་བསྡད་པ་ཡིན་ན་ཡང་ཕ་གིར་འགག་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ང་ཚོ་གནས་ཚུལ་འདི་རྟོག་ཞིབ་བྱས་བསྡད་ཀྱི་ཡོད། ཨ་ནི་བོད་ནང་ཡོད་མཁན་ཚོ་ད་ལྟ་བར་དུ་ཕྱིའི་མི་གིས་ང་ཚོ་ཚུར་བལྟས་པའི་སྐབས་ལ་བོད་པའི་གི་སྟོབས་ཤུགས་ཡོད་ན་མེད་ན་གཅིག་དེ་ལོ་65་རིང་ག་ལ་ཡ་རྒྱ་ནག་གི་བཙན་གནོན་གཉའ་གནོན་བཤུ་གཞོག་ཞེ་པོ་དེ་འདྲ་བཏང་བ་རེད་དེ། ད་ལྟ་ཡིན་ནའི་བོད་པའི་མི་རིགས་ཀྱི་ངོ་བོ་དེ་རྩ་བརླག་བཏང་ཐུབ་ཡོད་མ་རེད་ཟེར། རྒྱ་ནག་གཞུང་གིས་དེ་ཁྱོད་རང་ཚོ་སྟོབས་ཡོད་ན་མེད་ན་རེད་ཟེར་དུས་བོད་ནང་ལ་ཡོད་མཁན་བོད་མི་ཚོ་སྙིང་སྟོབས་ལ་རག་ལས་ཀྱི་ཡོད་རེད་བ། དེ་ཧང་སང་བ་ཅིག་རེད་ཟེར་ནས་ང་ཚོས་གསུང་གི་འདུག་དེ་བྱེད་དུས་ཙམ་པ་ད་དུང་འདི་མུ་མཐུད་ནས་འགྲོ་ཐུབ་ན་ཁྱེད་རང་ཚོ་རྒྱལ་ཁ་ངེས་པར་དུ་ཐོབ་ཀྱི་རེད་ཟེར་ཡ་གི་བསམ་ཚུལ་ད་ལྟ་རང་ང་ཕ་གིར་བློ་འདོན་ལྟེ་གནས་ཁང་ཞིག་མཉམ་དུ་སྐད་ཆ་བཤད་ནས་ཡོང་བ་ཡིན། ཁོ་རང་ཚོ་དེ་འདྲའི་དགོངས་ཚུལ་འདུག་ལགས་སོ། ད་ལྟ་འཚེ་མེད་ཞི་བའི་གདམ་ག་ཞུ་ཡས་ཀྱི་ད་ལྟ་ལྟེ་གནས་ཁང་ཅིག་གི་ཉམས་ཞིབ་པ་རིག་འཛིན་རྣམ་རྒྱལ་ལགས་ཀྱིས་དྲི་བ་ཞིག་ཡོད། ཁོ་རང་དེ་བོད་རྒྱ་ནག་གི་ད་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ལ་ཡང་། ལགས་སོ། སྲིད་སྐྱོང་མཆོག་ལ་དྲི་བ་དང་པོ་འདི། རྒྱ་ནག་ད་ལྟ་ཞི་ཅིན་ཕིང་གིས་རྒྱ་ནག་འདི་New China ལབ་ཀྱི་ཡོད་རེད། Third Revolution དང་ཨ་ནི་Restructure China ལབ་ཀྱི་ཡོད་རེད། དེ་འདྲ་ཅིག་གི་ནང་ལོགས་ལ་framework གི་New དང་དེ་འདྲ་ཅིག་གི་framework གི་ནང་ལོགས་ལ་ང་ཚོ་གི་དབུ་མའི་ལམ་དེ་གང་ཙམ་གནས་ཐུབ་ཀྱི་ཡོད་རེད། ཨ་ནི་བོད་ཀྱི་བདེན་མཐའ་གསལ་ཐུབ་ཀྱི་ཡོད་རེད། སྲིད་སྐྱོང་མཆོག་གི་personal གི་confidence དེ་གང་ཙམ་ཡོད་ལབ་ནས་ང་འདི་ཅིག་དྲི་བ་དང་པོ་དྲི་བ་བསམ་སོང་། དྲི་བ་གཉིས་པ་འདི་ལ་ད་ལྟ་རྒྱ་རི་རིན་པོ་ཆེ་གིས་Sino-Tibet Dialogue དེ་མཚམས་ཆད་ལ། མཚམས་ཆད་པ་རེད། མཚམས་ཆད་རྒྱུ་མཚན་མང་པོ་ནང་ནས་རྒྱུ་མཚན་གཅིག་འདི་རྒྱ་རི་རིན་པོ་ཆེ་གིས་uncoordinated movement in the Tibetan community ལབ་ཤག uncoordinated movement འདི་ངས་ད་ལྟ་ཡིན་ན་མཐོང་བསྡད་ཀྱི་འདུག་ཁ་ནས་རང་སྐྱོང་ང་ཚོའི་official stand དེ་རང་སྐྱོང་ལྗོངས་བྱས། དེ་ནས་སྐད་འབོད་རྒྱག་དུས་རང་བཙན་སྐད་ཆ་བཤད་དེ་ཚོ་འདི་གིས་ད་Sino-Tibet Dialogue འདི་མུ་མཐུད་ནས་མར་འགྲོ་ཡ་ལ་གང་ཙམ་གྱི་གནོད་སྐྱེལ་གྱི་ཡོད་ན་ལབ་ནས་རོ། འདི་ལ་སྲིད་སྐྱོང་མཆོག་གི་personal གི་view ག་རེ་ཡོད་ཟེར་ན་ང་འདི་གཅིག་སྐད་ཆ་དྲི་བ་བསམ་སོང་། ལགས་སོ། ད་ལྟ་ཁོ་རང་གི་དྲི་བ་འདི་ནང་ལོགས་ལ་ཡ་ད་དབུ་མའི་ལམ་གྱི་ཐོག་ལ་གདེང་འཇོག་དེ་དང་ཨ་ནི་མ་འོངས་པའི་ལས་དོན་གནང་ཕྱོགས་ཐོག་ལ་ཡ་ལམ་སྟོན་ག་རེ་ཡོད་ན། ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་འགྲོ་གི་ཡོད་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ལ་ང་ཚོ་སྐྱོན་ནོར་འཁྲུལ་གང་ཡང་མཐོང་གི་ཡོད་མ་རེད། ད་ཕར་ཕྱོགས་ངོས་ནས་རྒྱ་ནག་གི་ཡ་ལན་བྱེད་སྟངས་དེ་ཚད་ལྡན་ཡོད་མེད་ཅིག་རེད་བ། དེ་རྒྱ་ནག་ཁོ་རང་ཚོ་ལ་ཡ་རིག་པ་ཡོད་དང་མེད་དང་རྒྱུ་མཚན་ལྟ་ཤེས་མ་ཤེས་དང་གཞན་པ་ཚང་མ་ལོ་དམའ་པོ་ཞེ་པོ་བརྩིས། ཁོ་རང་ཚོ་མཐོ་པོ་ཞེ་པོ་བརྩིས་བྱས་འདུག་ཕྱིན་བྱས་བསྡད་ཀྱི་ཡོད་དུས་ཙམ་པ་དེའི་དཀའ་ངལ་དེ་འཕྲད་བསྡད་ཡོད། ད་ལྟའི་སྲིད་འཛིན་ཞི་ཅིན་ཕིང་སྐབས་ད་དུང་དྲག་རུ་ཕྱིན་བྱས་འདུག་ཕྱིན་ཆགས་བསྡད་ཡོད་རེད། ང་ཚོའི་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོའི་དངོས་གནས་ཚུལ་དེ་ག་རེ་མཁྱེན་དགོས་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་བོད་རྒྱའི་དཀའ་རྙོག་འདི་འཚེ་བ་མེད་པ། ཨ་ནི་གཉིས་སྨན་གྲོས་མོལ་གྱི་ཐོག་ནས་ཨ་ནི་ཅིག་རྒྱུན་གནས་ཐུབ་ཡས་ཀྱི་ཐབས་ཤེས་ཅིག་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་ང་ཚོ་འགྲོ་ས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཨ་མི་རི་ཀས་ང་ཚོ་དེ་སྤྲད་ཐུབ་ཀྱི་མ་རེད། ཡོ་རོབ་ཀྱིས་སྤྲད་ཐུབ་ཀྱི་མ་རེད། རྒྱ་གར་གྱིས་སྤྲད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་གཅིག་ཤེས་དགོས་ཡ་དང་དེ་འདྲའི་གཅིག་གི་དཀའ་རྙོག་མ་སེལ་གྱི་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་བོད་དོན་ཞུ་གཏུག་བྱེད་ཡ་གི་ལས་འགན་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་བསྡད་ཡ་དེ་གི་ལངས་ཕྱོགས་འདི་ད་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ད་ནང་བཞིན་མི་མང་མང་ཆེ་ཞིག་རྒྱབ་སྐྱོར་གནང་། གྲོས་ཚོགས་ནས་སྤྱི་མོས་གཏན་ལ་ཕབ་བཞག་པའི་སྲིད་བྱུས་བྱེད་དུས་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། གྲོས་ཚོགས་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། གལ་སྲིད་འདི་ལ་འགྱུར་བ་བཏང་དགོས་ཀྱི་ཡོད་ན་མ་འོངས་པ་བཅའ་ཁྲིམས་དོན་ཚན་56་དགོངས་དོན་མང་མོས་འོས་བསྡུ་འདི་འདྲ་བྱས་བྱས་འགྲོ་དགོས་ཡག་གནས་སྟངས་ཤིག་རེད། ད་འདི་ཡིན་པའི་ཆ་ནས་ད་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་དེ་བྲིས་གནང་དུས་ཙམ་པ་རྒྱ་རི་རིན་པོ་ཆེ་གི་སྐབས་དེ་དུས་ཀྱི་གནས་སྟངས་ལ་གཟིགས་ནས་གསུང་གི་ཡོད་རེད། དེའི་གི་དཀའ་ངལ་དེ་ད་ལྟ་ཡིན་ནའི་ཁྱེད་རང་གི་དྲི་བ་ནང་ལ་ཡང་མུ་མཐུད་ནས་གནས་བསྡད་ཀྱི་འདུག་གསུང་གི་ཡོད། ད་དེ་མེད་པ་བཟོ་ཡ་ལ་ཡང་མིན་ན་ཁོ་ཉུང་དུ་བཏང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ཡ་ད་དེ་བཀའ་ཤག་གི་རིག་པ་སྒྲིམ་དགོས་རེད་བ། དེ་ཡིན་དུས་ང་ཚོའི་ཐབས་ཇུས་དེ་འགྱུར་བ་བཏང་བྱས། ཐབས་ཇུས་འགྱུར་བ་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་ན་དབུ་མ་ཟེར་དུས་ཙམ་པ་ལ་ཡང་ཨ་ནི་ཁོ་དབུ་མ་འདི་ལ་མཐའ་གཉིས་ཤིག་དགོས་ཀྱི་ཡོད་རེད་བ། ང་ཚོ་མཐའ་གཉིས་སུ་མ་ལྷུང་བ་ཟེར་ལབ་ཀྱི་ཡོད་རེད་བ། མཐའ་གཉིས་ཤིག་དགོས་ཀྱི་ཡོད་རེད། མཐའ་གཅིག་དེ་ག་རེ་ཟེར་ན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། མཐའ་གཞན་པ་དེ་ད་ལྟའི་རྒྱ་ནག་དམར་ཤོག་གི་སྲིད་གཞུང་གི་འོག་གཉའ་གནོན་དེ་བཤུ་གཞོག་གི་སྲིད་བྱུས་འོག་ལ་གནས་བསྡད་པའི་གི་བོད་དེ་གཉིས་གཉིས་དེ་མཐའ་གཉིས་དེ་ཆགས་འདུག་དེ་གཉིས་གཉིས་ཀྱི་དབུ་མ་དེ་ད་དབུ་མའི་ལམ་ཟེར་ཡ་ཆགས་ཀྱི་ཡོད་རེད། བྱས་ཙང་དབུ་མ་ལ་ངོས་འཛིན་ཡོང་བ་ལ་མཐའ་གཉིས་དེ་ངོས་འཛིན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་གཅིག་དེ་ད་ལྟ་བོད་ནང་དཀའ་ངལ་ག་རེ་འཕྲད་འདུག་ང་ཚོ་དུས་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད་རེད། ད་གཞན་པ་གཅིག་དེ་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་གི་གནས་བབ་དེ་སྒང་ལ་ང་ཚོ་ཤུགས་ཤིག་བརྒྱབ་པ་ཡིན་ན་ཁོ་དབུ་མའི་གི་སྲིད་བྱུས་ད་ཏག་ཏག་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་རྩོད་དགོས་ཀྱི་ཡོད་ན་འདས་པའི་རང་བཙན་གྱི་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། དེ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་ཐེངས་མང་པོ་བཀའ་གནང་ཡོད་རེད། དེ་ངས་གསར་པ་རྩོམ་ཞིག་གི་དེ་ནས་ཁས་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཅིག་རང་བཙན་རྩོད་མཁན་ཡིན་ན་ལོ་རྒྱུས་ཉམས་ཞིབ་བྱས་ཟིན་གམ། ད་ལོ་རྒྱུས་བོད་པ་རང་གི་ཉམས་ཞིབ་བྱས་བཞག་པ་གཅིག་པུ་མ་ཡིན་པའི་གི་ཕྱིའི་མི་གི་ཉམས་ཞིབ་བྱས་བཞག་དེའི་རྒྱལ་སྤྱིའི་གི་ཁྲིམས་ཐོག་མཁས་པ་ཅིག་དང་རྒྱ་ནག་གི་པྲོ་ཕེ་སར་ཅིག་གིས་བཏོན་བཞག་པའི་ད་ལོ་གསུམ་བཞི་སྔོན་ལ་བཏོན་བཞག་གི་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ཁ་དེ་ད་ཁུངས་ལྡན་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་དེ་ཚོ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་རང་བཙན་བཤད་མཁན་ཡིན་ན་རེད། དབུ་མ་བཤད་མཁན་ཡིན་ན་རེད། ཁོ་འདས་པའི་གི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་རང་བཙན་རེད་ཟེར་ཡ་དེ་བར་དུ་ང་ཚོ་གཅིག་པ་རེད་དོ། ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རང་བཙན་གནས་བབ་དེ་སྐོར་མང་བ་བཤད་འགྲོ་བསྡད་མཁན་ཚོ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་རང་བཙན་བཤད་ཀྱི་ཡོད་ན་རེད། དབུ་མ་བཤད་ཀྱི་ཡོད་ན་རེད། དེ་གའི་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་ལ། བྱས་ཙང་ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་སྒང་ལ་འགྲོ་ཡས་ལ་ཨ་ནི་ཐབས་ཇུས་དེའི་འོག་ནས་འགྲོ་བ་ཡིན་ན་ང་ཚོ་སུ་གཅིག་འགལ་ཟླ་དགོས་ཡ་གང་ཡང་ཡོད་མ་རེད། དེའི་ཁ་ཕྱོགས་དེ་སྒང་ལ་ད་ལྟ་བཀའ་ཤག་སྐབས་16་པས་འགྲོ་བསྡད་ཀྱི་ཡོད། དེའི་ནུས་པ་ཅིག་ཏན་ཏན་ཐེབས་ཀྱི་འདུག་ག་ཟེར་ན་ད་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་དབུ་མ་བཤད་དེ་ག་ལ་གང་འཚམ་ཉུང་རུ་ཕྱིན་སོང་ཨ། ཉུང་རུ་ཕྱིན་བྱས་ད་འབད་བརྩོན་བྱེད་ཡ་དེ་འོ་ད་རང་བཙན་བཤད་ཀྱི་ཡོད་ནའི་རེད། དབུ་མ་བཤད་ཀྱི་ཡོད་ནའི་རེད། ལོ་རྒྱུས་གནས་བབ་དེ་སྒང་ལ་ཚང་མ་ལོག་གཞུང་ག་བ་ལ་སོ་སོའི་ལུང་པ་ག་བ་གནས་ཡོད་ནའི་གཞུང་འདི་ནང་ལ་ཡ་འབད་བརྩོན་བྱས་པ་ཡིན་ན་ཨ་ནི་བཀའ་ཤག་གིས་འབད་བརྩོན་བྱེད་ཡ་དེ་གཅིག་པ་ཆགས་ཀྱི་འདུག་ད་མ་འོངས་པ་པའི་གི་བོད་ཀྱི་གནས་བབ་ག་རེ་ཆགས་ཀྱི་རེད་ཟེར་ན་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཡ་རེད། ཡིན་ནའི་མ་འོངས་པ་རྒྱ་ནག་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་དེ་ང་ཚོ་ཞུ་ཐུབ་ཀྱི་མ་རེད། རྒྱ་ནག་གི་འགྱུར་འགྲོས་ལ་དཔག་པའི་གི་ཨ་ནི་ང་ཚོ་གོམ་པ་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་ཡང་སྐབས་དང་དུས་སོ་སོ་སོ་ལ་བསམ་བློ་བཏང་དགོས་ཡ་གནས་སྟངས་བྱས་ཡོང་གི་རེད། དེ་ཡིན་དུས་ང་རང་ཚོ་མི་ཉུང་ཉུང་མ་གཏོགས་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་འབུམ་གཅིག་དང་ཁྲི་གསུམ་བཞི་བརྒྱད་ཞིག་ཡོད་རེད། དེའི་གི་ནུས་པ་དེ་ཁ་ཐོར་དུ་མ་འགྲོ་བ་བྱས་བྱས་ཚུར་མཉམ་སྤུངས་བྱས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད། ད་དེ་འདྲའི་བྱས་པའི་རྗེས་ལ་ད་ལྟའི་སྤྱི་ཚོགས་ནང་བཤད་བསྡད་མཁན་དེ་འདྲའི་ཡོང་གི་ཡོད་པ་ཡིན་ན་ད་འདི་ག་དེ་བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད་བ། འདི་དང་འབྲེལ་བ་ཡོད་པའི་དྲི་བ་གཅིག་གང་ཚོ་དེ་བསྟན་འཛིན་དབང་ཕྱུག་ལགས་ཀྱིས་ད་ལྟ་དྲི་བ་གཅིག་ཡོད། ཁོ་རང་གིས་འདི་ཁོང་གིས་ད་ལྟ་ནུས་པ་མཉམ་སྤུངས་སྐོར་བཀའ་གནང་ཡ་ད་ག་རང་གར་དྲི་བ་གཅིག་ཡོད། དེ་ཅིག་བཏང་རོགས་གནང་ཞུ་གི་ཡིན། ད་ང་ཚོ་བོད་པ་དེ་ཡང་ད་གང་ལྟར་སྔར་དང་མ་འདྲ་བ་ད་དེ་འདྲའི་གང་ལྟར་ཆབ་སྲིད་ཀྱི་དེ་རེད། ད་ང་ཚོ་ཁ་ལ་ས་རྩོད་གླེང་ཡམ་དེ་རེད། གང་ལྟར་ཆབ་སྲིད་དེ་རེད། ད་རྙོག་དྲ་ཡམ་ད་ང་ཚོ་ཕྱི་ལོགས་ཀྱི་དེ་རེད། ད་གང་ལྟར་གཡོ་ཇུས་ཞིག་ལ་བརྟེན་རྗེས་ཨ་ནི་སྤྱི་ཚོགས་ཁོ་རང་ཞེ་པོ་ཞིག་གང་ལྟར་ཁ་བྲལ་ཐེབས་པའི་བཟོ་འདྲ་ཡམ་ད་གང་ལྟར་ནུས་པ་མཉམ་སྤུངས་བྱེད་མ་ཐུབ་པའི་དེ་རེད། གང་ལྟར་བས་ཛ་དྲག་གི་ཞེ་པོ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ད་རུང་ད་ང་ཚོ་དཔེར་ན་ཁ་ས་དེ་ད་ལྟ་དེ་ཚོ་ལ་ཆ་བཞག་ན་ཨ་ནི་ད་ང་ཚོ་གང་ལྟར་བོད་ཕྱི་ནང་གཉིས་ཆ་ལ་བཞུགས་བསྡད་རྒྱུ་དེ་རེད། ད་ང་ཚོ་བོད་མི་ཚང་མ་ད་དེ་རེད། ང་ཚོ་ཁོག་པའི་སྙིང་དང་ཨ་ནི་དཔྲལ་བའི་དེ་རེད། གང་ལྟར་མིག་ལྟ་བུའི་ད་གང་ལྟར་གོང་ས་མཆོག་ཞེ་པོ་ཞིག་གང་ལྟར་དགུང་ལོ་བགྲེས་པོ་ཆགས་འགྲོ་བའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེའི་གི་གནས་སྟངས་དེ་ལ་གཞིགས་པའི་ཨ་ནི་ད་ད་ལྟ་སྐུ་ངོ་མཆོག་གི་དེ་རེད། ད་གཞུང་འགོ་ཁྲིད་རྒྱུ་དེ་ངོས་ནས་ད་གང་ལྟར་བས་དེ་ལ་གཞིགས་པའི་འཆར་གཞི་བཟོ་འདྲ་ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ཐབས་ཇུས་ཀྱི་བཟོ་འདྲ་ད་གང་ལྟར་གལ་ཆེ་བ་ག་རེ་འདྲ་བོ་ཞིག་བཏིང་ཡ་རེད། དེ་སྒང་ལ་བཀའ་ལན་ད་ལྟ་ཁོ་རང་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་རང་བྲལ་འགྲོ་ཡ་གཅིག་དང་སྤྱི་ཚོགས་ནང་ལོགས་ཁ་བྲལ་འགྲོ་གི་འདུག་ཟེར་ཡ་དེ་སྒང་ལ། ད་ཅི་ཚང་མ་ལ་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་89་ཕེབས་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལ་ངོས་འཛིན་ཞུ་གི་ཡོད་རེད། ང་རང་ཚོ་ལྷ་སྐལ་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་ནའི་ད་འཇིག་རྟེན་གྱི་ཁམས་འདི་ན་མིའི་གཟུགས་སུ་ཕེབས་ཡོད་དུས་ཙམ་པ་ལ་ཁོ་འཇིག་རྟེན་གྱི་ཨ་ནི་ཅིག་སྣང་ཚུལ་དང་མཐུན་པ་ཅིག་ནི་ཕེབས་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་གིས་སྔ་མོ་ནས་བཙན་བྱོལ་ལ་ཕེབས་པ་ནས་བྱས་ལོ་གཅིག་མ་འགྲོ་སྔོན་ནས་ཨ་ནི་མང་གཙོའི་གི་ལམ་ལུགས་སྲོལ་གཏོད་གནང་ཡ་རེད། དེ་ཚོ་ཕྲན་ཁ་དེ་ཨ་ནི་མི་མང་ལ་དབང་ཆ་མང་གནང་ཡ་རེད། ད་མང་པོ་ཅིག་སྔས་མ་ནས་བཤད་གྲུབ་རེད། རྒྱལ་ཁབ་གཞན་པ་དེ་འདྲ་ཡིན་ན་དམངས་གཙོ་རག་ཡ་ལ་ཡ་ཨ་ནི་རྦད་དེ་ལུས་སྲོག་ལོངས་སྤྱོད་དབང་བློས་བཏང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་དེ་འདྲའི་རྩོད་མོ་བ་ཅིག་ནི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་ཡིན་པའི་སྐབས་ལ་གང་ལྟར་སྡུག་ས་ནས་ང་ཚོ་བོད་ལ་ཕར་ལོག་མ་ཐུབ་ཅིག་རེ་བ་བཟང་ས་ནས་བརྒྱབ་ནས་བོད་ལ་ཕར་མགྱོགས་པོ་ལོག་མ་ཐུབ་ཡ་སྡུག་ས་ནས་གྲ་སྒྲིག་བྱེད་དགོས་ཡ་ཟེར་ཡ་དེ་ང་ཚོ་ད་ལྟ་བྱེད་དགོས་ཀྱི་ཡོད་རེད་པ། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ནས་ང་ཚོ་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་ཐབས་ཇུས་འཛིན་སྟངས་ཡིན་ནའི་རེད། མི་མང་ཚང་མ་ལོ་མཉམ་དུ་མ་འོངས་པ་བོད་ཀྱི་དཀའ་རྙོག་སེལ་བ་ཡིན་ནའི་ང་ཚོ་ཆོལ་ཁ་གསུམ་དེ་གའི་དེ་ཚང་མ་ལོ་སྐྱིད་པོ་བྱས་ནས་མཉམ་དུ་བསྡད་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟའི་བཀའ་ཤག་སྐབས་16་པ་འདྲ་བོ་བྱས་ནས་མ་འོངས་པ་ང་ཚོ་བོད་ཀྱི་དཀའ་རྙོག་སེལ་ཐུབ་ཡ་གི་རྒྱ་མི་མཉམ་དུ་སྐད་བཤད་ནས་གནས་སྟངས་དེ་འདྲ་ཡོད་པ་ཡིན་ན་བོད་ཆོལ་ཁ་གསུམ་ཀ་གི་མི་དེ་གའི་དེ་ལ་ཡ་བདེ་སྐྱིད་མཉམ་དུ་བསྐྲུན་ཐུབ་ཡ་གི་ བསམ་བཏང་འགྲོ་གི་ཡོད་རེད་མ་གཏོགས་ཅིག་ཆོལ་ཁ་གཅིག་ལ་ཡག་པོ་ཡོང་ཆོལ་ཁ་གཅིག་ལ་ཡག་པོ་མ་ཡོང་དེ་བསམ་བཏང་གི་ཡོད་མ་རེད། ང་ཚོའི་འདི་བ་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་གཞིས་ཆགས་འདི་བ་ལ་དཀའ་ངལ་འཕྲད་བསྡད་ཡོད་ན་འོ་ད་ཁྱོད་ཨ་མདོ་ཡིན་པས་ཁྱོད་དབུས་གཙང་ཡིན་པས་ཁྱོད་ཁམས་པ་ཡིན་ཟེར་སྐད་ཆ་དྲིས་འགྲོ་གི་ཡོད་མ་རེད། ཚང་མ་ལོག་ལ་ང་ཚོ་གཅིག་གྱུར་བྱས་ནས་བྱས་ཙང་ང་ཚོས་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་འདི་འདྲས་བྱས་ནས་འགྲོ་ཡ་ཅིག་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡ་ལས་ཐབས་ཇུས་སྒྲིག་སྟངས་དེ་གིས་རང་བཙན་དབུ་མ་བཤད་མཁན་ཚང་མ་ལོག་མཉམ་དུ་འགྲོ་ཐུབ་ཡ་གི་ཐབས་ཇུས་འདུག་བྱས་ནས་སྒྲིག་བསྡད་ཀྱི་ཡོད་རེད་ད། མ་འོངས་པ་ང་འདྲ་བོ་བྱས་ན་ད་དཔེར་ན་ངའི་གོང་ངའི་སྔོན་ལ་ཡ་སྲིད་སྐྱོང་ཕེབས་ཡོད་རེད། ད་ང་ད་ལྟ་སླེབས་བསྡད་ཡོད་རེད། མ་འོངས་པ་སྲིད་སྐྱོང་ཕེབས་ཀྱི་རེད། དེ་ཡིན་དུས་ཚང་མ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ད་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཧང་སང་དགོས་ཡ་ཅིག་མི་ཚང་མས་ཀྱི་ཅིག་བཀུར་འོས་པ། མི་ཚང་མས་ཀྱི་ཅིག་ཡ་ད་བྱེད་ས་འདྲ་བོ་ཆགས་བསྡད་ཡོད་རེད་བ། ད་འདིའི་ནུས་པ་དེ་ང་ཚོ་འདྲ་བོ་མི་དཀྱུས་མ་ཅིག་ལ་ཡོད་མ་རེད་བ། མི་ཕལ་པ་ཅིག་ལ་ཡོད་མ་རེད། དེ་ཡིན་དུས་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་སྒྲིག་འཛུགས་ཀྱི་ངོ་བོ་དེ་སྒྲིག་འཛུགས་དེ་གལ་ཆེ་ཡ་བྱས། བྱས་ཙང་ཨིན་སི་ཊི་ཊུ་ཤན་དེ་གལ་ཆེ་ཡ་བྱས་བྱས། ཨ་ནི་སྒྲིག་འཛུགས་ངོ་བོ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་མ་འོངས་པ་གཞུང་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་སུ་འདྲ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་སྒྲིག་འཛུགས་ཀྱི་ངོ་བོ་དེ་སྒང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་རྒྱུན་གནས་ཐུབ་ཡ་དང་ཨ་ནི་ནུས་པ་དང་སྟོབས་གང་ཅིའི་གི་ཐོག་ནས་ཕན་ཐོགས་ཡོང་ཡ་བྱེད་དུས་ཙམ་པ་ལ་ག་དུས་ཡིན་ནའི་ང་ཚོ་གང་ཟག་དེ་མ་ཟིན་བྱས་སྒྲིག་འཛུགས་དེ་ཡ་ཆེ་ཟིན་བྱས་བྱེད་དགོས་ཡ་དེ་ད་དཔེ་མི་སྲིད་གལ་ཆེ་བ། International Relations རྒྱལ་སྤྱིའི་འབྲེལ་བ་བྱས་པ་ཡིན་ན་ཨིན་སི་ཊི་ཊུ་ཤ་ན་ལའི་ཛི་བྱས་ནས་འདུག་བྱེད་ཐུབ་པ་ ད་ལྟ་ཡིན་ནའི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་དཔེར་ན་ད་ཉེ་ཆར་གྲོས་ཚོགས་ཚོགས་གནང་བའི་སྐབས་ལ་ཡ་བཅའ་ཁྲིམས་བསྐྱར་བཅོས་གནང་བྱས་ད་དམ་འབུལ་དེ་གི་དེ་གནང་ས་ཆ་ཚང་གྲུབ་པ་ཚོ་ཆགས་བསྡད་ཡོད་རེད། ཡིན་པས་ན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་དེའི་ཐོག་ལ་ད་སྔ་མོའི་གི་ལམ་ལུགས་རང་འཇགས་བསྡད་བསྡད་ཡོད་རེད་བ། ཕྱིར་དེ་འགྱུར་བ་ཕྱིན་མེད་དུས་ཙམ་པ་ད་མི་འགྲོ་གདམ་ཡག་ལ་ཡ་སྐུ་ངལ་ཡོད་པ་དེ་བཀའ་ཤག་སྔ་མོའི་སྐབས་རེད། ད་ལྟ་ཡིན་ནའི་ད་ག་རང་ཡོང་གི་ཡོད་རེད་བ། ད་དེ་སྐུ་ངོ་གི་ཡང་ཐབས་ལམ་འདྲ་བོ་དང་རེ་བ་འདྲ་བོ་ཅིག་ཁེལ་ཡོད་ན་དེ་སྒྲུབ་ཡག་རེད་འདྲ་ལ་ཡ། ད་དེའི་སྐོར་ངས་མང་པོ་ཞིག་བཤད་ནས་ཕན་ཐོགས་ཡ་ཡོད་ན་མེད་ན་ངས་མི་ཤེས། གང་ལྟར་གྲོས་ཚོགས་ནི་གྲོས་ཚོགས་རེད། མི་མང་གིས་བདམས་བཞག་པའི་སྐུ་ཚབ་རེད། ང་ཚོ་དེ་གའི་དེ་སྲིད་སྐྱོང་ཡིན་ནའི་རེད། མི་མང་གིས་བདམས་བཞག་པ་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་གྲོས་ཚོགས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ཡར་ཕེབས་ཡོད་རེད། ད་འཛིན་སྐྱོང་གི་ལས་བྱེད་ཡིན་པ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་སུ་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོ་ཡ་གིའི་རྐུབ་བཀྱག་སྒང་ལ་བསྡད་ཡ་དེ་བོད་སྤྱི་པའི་གི་ཞབས་ཕྱི་ཞུ་ག་གི་ཆེད་དུ་སླེབས་ཡོད་རེད། འདི་ལ་ཡ་གླ་ཆ་ཅིག་ལེན་བསྡད་ཡོད་རེད། དང་བླངས་ཀྱི་དང་བླངས་ཡིན་ང་གླ་ཆ་ལེན་གི་མེད་ཟེར་ནས་ཟེར་མཁན་དཀོན་པོ་ཞེ་དྲག་རེད། དེ་ནང་ལོགས་ནས་གླ་ཆ་མ་ལེན་མཁན་ཅིག་ཡོད་རེད་བ། དེ་བཞིན་དུ་བོད་མིའི་སྒྲིག་འཛུགས་ནས་ཕོགས་ལེན། ཨ་ནི་རྐུབ་བཀྱག་དེ་རག་ར། ཨ་ནི་དེ་ལས་ཀ་བྱེད་ཡ་དེ་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་བྱེད་དགོས་རེད་མ་གཏོགས་ཅིག་ང་རང་ཚོ་སྒྲིག་འཛུགས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ཙོག་ཙོག་བཟོས་གནང་བཞག་པ་དེ་མར་གཏོར་མཁན་ཆགས་པ་ཡིན་ན་ད་ང་ཚོ་ནག་ཉེས་ཅན་གྱི་མི་རབས་ཆགས་ཀྱི་རེད་ཟེར་ནས་ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ་རེད། ད་ཡིན་ནའི་གནད་དོན་ག་འདྲ་བྱུང་གི་ཡོད་པ་ཡིན་ནའི་བཟང་ས་ནས་ལྟ་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་རིང་གྲོས་ཚོགས་འདི་ནང་ལ་མི་མང་པོ་ཅིག་གིས་རེ་བ་བརྒྱབ་པ་ནང་བཞིན་ང་ཚོའི་བཀའ་ཤག་གིས་རེ་བ་བརྒྱབ་པ་ནང་བཞིན་དམངས་གཙོའི་ཀ་བ་གསུམ་ཀ་ཅིག་ཧྲ་ཏག་ཏག་ཡོང་ཐུབ་ཡ་ལ་ཡ་རེ་བ་ཤུགས་ཆེན་པོ་ཞིག་བརྒྱབ་པ་རེད་དེ། ཡིན་ནའི་ཆ་ཚང་བ་ཅིག་བྱུང་ཡོད་མ་རེད། ཡིན་ནའི་བསྐྱར་བཅོས་ག་ལ་གང་འཚམ་ཕྱིན་ཡོད་རེད། དེ་ཕྱིན་པ་དེ་ཚོའི་ཡང་བཟང་ཕྱོགས་ཀྱི་འགྱུར་བ་དེ་འདྲ་ཕྱིན་ཡོད་རེད། ད་དེ་གོམ་པ་མདུན་སྤོས་ཀྱི་ངོ་བོ་ཐོག་ལ་བལྟས་པ་ཡིན་ན་ང་ཚོ་ད་རྒྱབ་བཤིག་རྒྱག་ཡག་དུས་ཚོད་ཡོད་མ་རེད། དེ་ང་རང་ཚོ་འགན་འཁྱེར་མཁན་ཚང་མ་ལོག་དངོས་གནས་བྱས་ན་བསམ་བློ་རྒྱ་ཆེ་ཞིག་དང་བོད་སྤྱི་པ་ལ་བསམ་བློ་རྒྱ་ཆེ་ཞིག་བཏང་ཅིག་སོ་སོ་དང་ལུང་ཚན་དང་དེ་འདྲས་ཀྱི་ཁེ་ཕན་དང་སོ་སོའི་གི་འདོད་པ་ཡོད་པའི་མི་སླེབས་མ་སླེབས་དང་དེ་འདྲས་གཅིག་པུ་སྒང་ལ་ལྟ་བསྡད་པ་ཡིན་ན་ང་ཚོ་དམངས་གཙོ་ཚད་ལྡན་ཅིག་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་མང་གཙོ་ཟེར་ཡ་ནང་ལོགས་ལ་ལས་འགན་ཡོད་རེད། ཐོབ་ཐང་ཡོད་རེད། ད་ནང་བཞིན་བྱས་ནས་འོས་འཕེན་ཡ་འདྲ་བོ་ཕྱིན་པ་ཡིན་ནའི་ཐོབ་ཐང་གཅིག་རེད། དེ་གང་ཟག་སོ་སོ་སོའི་གི་འདོད་པའི་ཐོག་ནས་བྱས་ཅིག་རེད་མ་གཏོགས་མི་གཞན་པ་གི་གནོན་ཤུགས་ཅིག་འོག་ནས་འགྲོ་ནས་བྱས་མ་རེད། ད་ཡ་གིར་སླེབས་ཚར་དུས་ཙམ་པ་ལ་ཆོལ་ཁ་ནས་ཡོང་གི་ཡོད་ན་རེད། ཆོས་བརྒྱུད་ནས་ཡོང་གི་ཡོད་ན་རེད། ས་ཁུལ་ནས་ཡོང་གི་ཡོད་པ་ཡིན་ན་རེད། དེ་བོད་མི་ས་ཡ་དྲུག་སྐུ་ཚབ་ཡིན་ཟེར་བསམ་བློ་བཏང་ལས་ཀ་བྱེད་ཐུབ་པ་ཡིན་ན་ད་ལྟའི་གི་གནས་སྟངས་འདི་ནས་ཡོང་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཏན་ཏན་མ་འོངས་པ་བསམ་བློ་རྒྱ་ཆེ་ཞིག་གུ་ཡངས་བྱས་བྱས་བོད་སྤྱི་པ་རང་བསམ་བཏང་བྱས་རེད་བ། དེ་འདྲ་བྱེད་ད་ཐུབ་ཡ་གི་གནས་སྟངས་ཤིག་སྒང་ལ་རེ་བ་མུ་མཐུད་ནས་རྒྱབ་དགོས་རེད། མང་ཚོགས་ལ་ཡིན་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་འོས་བསྡུ་བྱེད་པའི་སྐབས་ལ་ཡ་ཅིག་སུ་ལ་གདམ་དགོས་ཀྱི་ཡོད་མེད་དེ་ད་ལྟ་ནས་བསམ་བཏང་བྱས་གདམ་དགོས་ཀྱི་ཡོད་རེད། མང་ཚོགས་ཁོ་རང་ནང་ལོགས་ལ་ཡ་ཀུན་སློང་མ་རུང་བ་དེ་འདྲས་འཁྱེར་བསྡད་ན་ཨ་ནི་མིའི་ཀུན་སློང་མ་རུང་བ་ཅིག་ཡར་སླེབས་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་ལ་ཕན་པ་ཅིག་ཡོང་གི་མི་འདུག་བ། དེ་ཡིན་དུས་ཚང་མ་ལོག་ལ་འགན་ཡོད་རེད་བ་ད། ད་ལྟ་སྐུ་ངོ་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ད་ལོ་3་འཁོར་འགྲོ་བྱེད་ཀྱི་ད་ལོ་2་མ་གཏོགས་ཡོད་མ་རེད། ཨ་ནི་དམ་འབུལ་གྱི་ད་ཆ་རྐྱེན་དེ་བསྐྲུན་པའི་བཟོ་འདྲ་ཅིག་ད་ལྟ་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་ནང་རེད་བ་ལ། བྱེད་དུས་བཀའ་བློན་རྣམ་པ་ཚོ་ཕྱི་ཟླ་9་པའི་ནང་དུ་བ་ལ་ཡ་དེ་འདྲ་གསར་འདེམས་ཡོང་ཡ་གི་འདྲ་ཡོད་ན་འཆར་གཞི་དེ་འདྲ་ཡོད་ན། ད་ད་ལྟ་ཟླ་བ་5་ལྷག་ཙམ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ཐག་གཅོད་དེ་ཡིན་ཟེར་མཁན་མེད། ད་ལམ་ཁ་གཉིས་གསུམ་ཅིག་མ་གཏོགས་ནི་ཡོད་མ་རེད། གཅིག་ནི་ཕྱི་ཟླ་9་པའི་ནང་ལ་ཡ་ བཀའ་བློན་འོས་མི་འཁྱེར་ཡོང་བྱས་བདམས་ཡག་རེད། སྤྱི་ཟླ་9་པའི་ནང་ལ་བདམས་པ་ཡིན་ན་ད་ལོ་རྗེས་མའི་གི་སྤྱི་ཟླ་9་པ་ཞིག་ནས་འོས་བསྡུ་ལས་རིམ་འགོ་བཙུགས་འགྲོ་གི་རེད་བ། དེ་བྱེད་དུས་ཕྱག་ལས་གནང་ཡ་དེ་དོན་དམ་གྱི་ཕྱག་ལས་གནང་ཡ་དེ་ལོ་གཅིག་ཙམ་མ་གཏོགས་མི་འདུག་བ། ཡང་བཀའ་བློན་གསར་པ་གསར་རྐྱང་ཞིག་ཕེབས་པ་ཡིན་ན་ཡང་ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་ཚོ་ཨ་ལས་རྒྱུས་ལོན་བྱེད་ཡ་ཁོ་རང་ལ་ཡང་ཟླ་བ་ཁ་ཤས་ཤིག་འགོར་འགྲོ་གི་རེད་བ། དེ་བྱེད་དུས་ཙམ་པ་དངོས་སུ་ཕྱག་ལས་གནང་ཡ་གི་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དུས་དེའི་སྐོར་ལ་བསམ་བློ་བཏང་ཡ་ཅིག་རེད། ཕྱོགས་གཉིས་ནས་ཨ་ནི་ལོ་གཅིག་ལྷག་ཙམ་མ་གཏོགས་ལྷག་མེད་དུས་ཙམ་པ་ལ་ལོ་གཅིག་ལྷག་ཙམ་ལས་ཀ་བྱས་པ་ཡིན་ན་སྐབས་གཅིག་ལས་ཀ་བྱས་པ་ཅིག་ལ་ངོས་འཛིན་བྱེད་འགྲོ་གི་རེད་བ། ཡང་གཞན་པ་ཅིག་དཔེར་ན་ད་སྐབས་གཉིས་སུ་ལོ་10་བྱེད་དགོས་མཁན་དེ་འདྲ་ཡོད་པ་ཡིན་ནའི་དེ་ལ་གྱོང་རག་གི་ཡོད་རེད་བ། དེ་བསམ་བློ་བཏང་དགོས་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ད་ལྟ་ལམ་ཁ་གཞན་པ་དེ་ད་སྤྱི་ཟླ་9་པའི་ནང་བཀའ་བློན་འོས་མི་བཏོན་མ་བཏོན་མི་འདུག་དུས་ཚོད་ཞེ་དྲག་ལྷག་མི་འདུག་བསམ་བསམ་འདྲ་བོ་བྱེད་མ་ཡིན། ད་ད་ལྟ་བར་དུ་ང་ཚོ་ཐབས་ཆུང་ཆུང་མེད་ཚ་པོ་བྱས་ནས་ཕྱིན་བསྡད་པ་རེད། ལས་ཀ་ལ་ནི་འཐུས་ཤོར་འགྲོ་གི་ཡོད་མ་རེད། དེ་མེད་དུས་ཨ་ནི་ཡང་ང་ལ་དུས་ཚོད་ཏོག་ཙམ་གུ་ཡངས་ང་རག་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཏོག་ཙམ་ཕར་སྙོབ་ཡ་དང་བོད་པའི་སྤྱི་ཚོགས་ལ་ཕར་སྙོབ་ཡ་གི་ཆེད་དུ་ད་ཡོད་ཀྱི་བཀའ་བློན་ཚོ་ལ་ཡང་ལྷན་ཁང་ང་ཚོ་ཕར་ཚུར་བགོ་བཤའ་བརྒྱབ་བྱས་ཅིག་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས་ད་དེ་ཚོ་ད་ལྟ་ཐག་གཅོད་རྒྱུ་ཡིན། ལགས་སེ། ད་ལྟ་འོས་བསྡུ་སླེབས་འགྲོ་ཡོད་རེད་ཅེས་སྐུ་ངོ་བཀའ་གནང་སོང་། སྐབས་གཉིས་རིང་ག་ལ་ཡ་སྲིད་སྐྱོང་ལ་ཕེབས་ཆོག་གི་ཡོད་རེད་པ། སྲིད་སྐྱོང་ཡང་བསྐྱར་ཕེབས་ཡག་གི་དགོངས་པ་ཡོད་ན་ལགས། མ་འོངས་འོས་བསྡུ་ནང་ལོགས་ལ་ཡ། ད་འདི་ང་ཞབས་ཕྱི་ཞུ་ཡ་དེ་ངས་ཁ་སང་སྔ་མ་ནས་ཞུས་རེད། ད་ངའི་མི་ཚེ་གཅིག་དེ་བོད་སྤྱི་པའི་དོན་དག་ལ་ང་དུས་ཚོད་བཏང་གི་ཡིན། རྐུབ་བཀྱག་ཡོད་མེད་ལ་མ་ལྟོས་པའི་དེ་རེད། དེ་ཡིན་དུས་ཙམ་པ་ལ་ཁོ་མི་མང་གིས་ད་ད་ལྟའི་ང་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཕན་གྱི་འདུག་ཕན་གྱི་མི་འདུག་བལྟས་བྱས་ཨ་ནི་ཡང་བསྐྱར་འོས་འཕེན་དགོས་འདུག་མི་འདུག་དེ་མི་མང་གིས་ལྟ་ཡ་རེད། བྱས་ཙང་སྔོན་མའི་གི་འོས་བསྡུ་དེ་ནང་ལོགས་ལ་ངས་ཞུས་ཡོད། ད་བོད་པའི་སྤྱི་ཚོགས་ཕར་ཚུར་འཁྲུག་ཐེབས་ཡ་དང་བོད་པའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་ཞེས་བྱས་སྔོན་མའི་འོས་བསྡུ་དེ་ནང་ལོགས་ལ་ངས་འོས་བསྡུ་དྲིལ་བསྒྲགས་ཕྱི་ལོགས་བཅས་ཕྱིན་ཡོད་མ་རེད། བགྲོ་གླེང་ཚོ་ལ་མཉམ་ཞུགས་ཞུས་ཡོད་མ་རེད། ག་རེ་ཟེར་ན་ཡང་དེའི་སྐབས་ལ་སྐད་ཆ་དེ་མཐོ་དམའ་དང་འགྲིག་མ་འགྲིག་དང་ཨ་ནི་བདེན་པ་དང་རྫུན་མ་དེ་འདྲ་བྱུང་སོང་ན་ནི་འདི་ཤེས་རེད་ཚེ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོའི་བར་ལ་བསམ་ཚུལ་ཆགས་བྱེད་དུས་སྤྱི་ཚོགས་དུམ་བུ་ཆེ་རུ་མ་གཏོགས་འགྲོ་ཡ་མི་འདུག་བ། ད་ང་རང་ད་ལྟའི་བསམ་བློ་ལ་རྗེས་མ་འདི་ལ་ཡ་ད་མི་ད་ལྟ་གཟུགས་པོ་ནི་ཡག་པོ་འདུག་ལས་ཀ་ནི་བྱེད་ཐུབ་ཀྱི་འདུག་ཨ་ནི་ནུས་པ་ཅིག་ཐོན་གྱི་ཡོད་པ་ཡིན་ན། ཡང་བསྐྱར་ཅིག་ལངས་པ་ལ་སྐྱོན་གང་ཡང་མི་འདུག་ཡིན་ནའི་མར་ཕྱིན་བྱས་ད་མི་མང་དྲིལ་བསྒྲགས་བྱས་བྱས་ཅིག་བྱས་སོང་ང་འདོད་མེད། དེ་རིང་སྐུ་ངོ་སྲིད་སྐྱོང་མཆོག་སླར་ཡང་ང་ཚོའི་རླུང་འཕྲིན་ཁང་ནང་ལ་ཡ་ཆིབས་གནང་ཨ་ནི་དུས་ཚོད་བཏོན་གནང་པ་ལྷག་པར་དུ་བཅར་འདྲི་རྒྱས་པོ་ཞེ་པོ་ཅིག་གནང་པ་ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ག་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།